ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། བཟང་སྤྱོད་སྨོན་ལམ། བཟང་སྤྱོད་སྨོན་ལམ་དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་དྲུག་པ་ཡན་ཆད་གོང་དུ་ཞུས་གྲུབ་ནས་ཚིགས་བཅད་བདུན་པ་དེ་མར་འགྲེལ་བཤད་ཞུ་ཡ་ཡིན། ས་བཅད་ཀྱི་དབང་དུ་བཏང་ན་སྦྱོར་བ་དངོས་གཞི་རྗེས་གསུམ་ཡོད་པའི་ནང་ནས་སྦྱོར་བ་ཚོགས་བསགས་ཡན་ལག་བདུན་པ་ཞུ་བའི་སྐབས། ཚོགས་བསགས་ཡན་ལག་བདུན་པ་དེ་ལ་ཡང་ཡན་ལག་བདུན་ཡོད་པའི་ནང་ནས་ཕྱག་འཚལ་བའི་ཡན་ལག་དེ་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་མཆོད་པ་འབུལ་བའི་ཡན་ལག། ད་མཆོད་པ་འབུལ་བ་དེ་ལ་ཡང་བླ་ན་ཡོད་པའི་གི་མཆོད་པ་དང་བླ་ན་མེད་པའི་གི་མཆོད་པ་རྣམ་པ་གཉིས་ཡོད་པའི་ནང་ནས་བླ་ན་ཡོད་པའི་མཆོད་པ་དེ་ཆོས་ཐུན་སྔ་མའི་ནང་ལ་ཞུས་གྲུབ་ནས། དེ་རིང་གི་ཆོས་ཐུན་དེའི་ནང་ལ་བླ་ན་མེད་པའི་གི་མཆོད་པ་དེ་མར་འགྲེལ་བཤད་ཞུ་ཡ་ཡིན། ད་བླ་ན་མེད་པའི་གི་མཆོད་པ་དེ་ལ་ཤོ་ལོ་ཀ་གཅིག། བླ་ན་ཡོད་པའི་མཆོད་པ་དེ་ལ་ཁ་སང་ཆོས་ཐུན་སྔ་མའི་ནང་ལ་ཤོ་ལོ་ཀ་གཉིས་ཡོད་རེད་བ། ད་ད་ལྟ་སྐབས་སུ་བབ་པ་བླ་ན་མེད་པའི་གི་མཆོད་པ་དེ་ལ་ཤོ་ལོ་ཀ་གཅིག་ཡོད། ད་དེ་མཆོད་པ་འབུལ་བའི་གི་ཡན་ལག་དེ་ཞུ་ཡོང་དུས། མཆོད་པ་དེ་ལ་ཡང་སྤྱིར་བཏང་ང་རང་ཚོ་གི་དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་པའི་མཆོད་པ་ལ་སོགས་པ་ད་མཆོད་པ་བཤད་སྟངས་བཤད་ལུགས་མང་པོ་ཡོད་རེད་དེ། སྐབས་སུ་བབ་པ་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་འདི་གཉིས་ཀྱི་སྒོ་ནས་ཞུ་བ་དེ་ཡང་ཐ་སྙད་དེ་ཡང་དེའི་ཐོག་ནས་ཞུ་བ་དེ། མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་ཕྱོགས་གླང་ལ་སོགས་པ་ཁོང་རྣམ་པའི་བཟང་སྤྱོད་སྨོན་ལམ་འགྲེལ་པ་ནང་ལ་གསལ་པོ་གསལ་རྐྱང་བྱས་ནས་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་ནས་གསུངས་བཞག་པ་སོང་ཙང་། ངས་ད་ལྟ་བཟང་སྤྱོད་སྨོན་ལམ་གྱི་འགྲེལ་ཆེན་འདི་ནང་ལ་ཡང་ས་བཅད་དེ་ག་རང་བཞག་ཡོད། དེ་ནི་མར་ཞུ་དུས་ཡིན་ན་ཡང་ས་བཅད་དེ་ག་རང་གི་ཐོག་ནས་ཞུ་གི་ཡིན། ད་དང་པོ་དེ་ལ་བླ་ན་མེད་པའི་གི་མཆོད་པ་ཟེར་ཡ་གི་ད་ཚིགས་བཅད་དེ་ག་རེ་ཟེར་ན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་ནས་ཤོ་ལོ་ཀ་གཅིག་བྱས། ད་ཤོ་ལོ་ཀ་གཅིག་པོ་དེའི་ནང་ནས་ཡང་བླ་ན་མེད་པའི་གི་མཆོད་པ་དངོས་སུ་ག་རེ་གིས་བསྟན་གྱི་རེད་ཟེར་ན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར་ནས་ཚིག་རྐང་འདི་གཉིས་པོ་འདི་གིས་བླ་ན་མེད་པའི་གི་མཆོད་པ་བསྟན་གྱི་ཡོད་ཟེར་ནས། ད་དེའི་རྗེས་སུ་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་ཡ་དེ་གིས་གོང་དུ་ཞུས་པའི་ཕྱག་འཚལ་བའི་གི་ཡན་ལག་དང་མཆོད་པ་ཕུལ་བའི་ཡན་ལག་དེ་གཉིས་པོ་གི་ད་སྡོམ་འདྲ་བོ་ཅིག། དེ་གཉིས་པོ་གི་རྒྱུ་མཚན་དེ་ཚིག་རྐང་འདི་ཕྱི་མ་གཉིས་ཀྱིས་བསྟན་གྱི་ཡོད་ཟེར་ནས། དེ་དང་པོ་ཤན་ཕྱེ་ནས་གཙང་མ་བཟོ་དགོས་རེད་ད། ད་དང་པོ་དེ་ལ། ཚིག་རྐང་འདི་གཉིས་པོ་དེ་གིས་བླ་ན་མེད་པའི་གི་མཆོད་པ་བསྟན་གྱི་ཡོད་ན། ད་དེ་ཚིག་རྐང་རེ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 ་བཞིན་དུ་འགྲེལ་བཤད་ཞུ་དགོས་རེད་བ། ད་དེ་ལ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ་ཟེར་འདུག་བ། མཆོད་པ་གང་རྣམས། ཨ་ནི་ག་རེ་བླ་མེད་ཟེར་དེ་ཏག་ཏག་གོ་ར། ཨ་ནི་བླ་ན་མེད་པའི་བླ་མེད་ཟེར་དུས་བླ་ན་མེད་པ་ཟེར་བའི་དོན་དག་རེད་བ། བླ་ན་མེད་པ་ཟེར་དུས་ཚུར་བསྡུས་བཞག་ན་བླ་མེད་ཟེར་བ་རེད། དོན་དག་བླ་ན་མེད་པ་ཟེར་ན་འདྲ་བླ་མེད་ཟེར་ན་འདྲ་ག་རེ་རེད་ཟེར་ན་གོང་ན་མེད་པ་ཟེར་བའི་དོན་དག་རེད། དེའི་གོང་ལ་གཞན་མེད་པའི་རྒྱུ་མཚན་ལ་བརྟེན་ནས་བླ་ན་མེད་པ། ད་ད་ལྟ་ག་རེ་ལ་སྦྱར་ཡ་རེད་ཟེར་ན་མཆོད་པ་ལ་སྦྱར། སྤྱིར་བཏང་བླ་ན་མེད་པ་དེ་ག་རེ་ལ་ཡིན་ན་ཡང་སྦྱར་ཆོག་གོ་ར། མི་བླ་ན་མེད་པ་ཟེར་ན་མི་ཁོ་རང་གི་མི་དེའི་གོང་ན་མི་གཞན་པ་མེད་པ་སོང་ཙང་མི་བླ་ན་མེད་པ་ཟེར་གོ་ར་བ། ཨོ་ད་ད་ལྟ་མཆོད་པ་ལ་སྦྱར་ཡོང་དུས་མཆོད་པ་གང་ཞིག་མཆོད་པ་ཁྱེད་རང་མཆོད་པ་དེའི་གོང་ན་མཆོད་པ་གཞན་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བླ་ན་མེད་པའི་མཆོད་པ། ད་མཆོད་པ་གི་ནང་ནས་མཆོད་པ་མཆོག་ཏུ་གྱུར་པ། མཆོད་པ་གི་ནང་ནས་མཆོད་པ་གི་རྩེ་མོར་གྱུར་པ་དེ་ལ་བླ་ན་མེད་པའི་མཆོད་པ་ཟེར་བ་རེད། ད་ཁ་སང་ཆོས་ཐུན་སྔ་མའི་ནང་ལ་མེ་ཏོག་དམ་པ་ཕྲེང་བ་དམ་པ་དང་ཟེར་ནས་ཤོ་ལོ་ཀ་གཉིས་པོ་དེ་ག་རེ་བླ་ན་ཡོད་པའི་མཆོད་པ་རེད་བ། ང་རང་ཚོ་གི་འཇིག་རྟེན་འདིའི་ནང་ལ་ཡོད་པའི་ཨ་ནི་མེ་ཏོག་ཕུལ་ཡ་དང་། ཕྲེང་བ་ཕུལ་ཡ་ལ་སོགས་པ་དེ་ཚོ་བླ་ན་ཡོད་པའི་གི་མཆོད་པ་རེད། དེའི་སྒང་ལ་ད་དུང་གི་མཆོད་པ་ཡོད་རེད་གསུངས། དེའི་སྒང་ལ་ད་དུང་མཆོད་པ་ཡོད་པ་དེ་ག་རེ་བཞག་དགོས་རེད་ཟེར་ན་ད་འདི་བཞག་དགོས་རེད། ད་བླ་ན་མེད་པའི་མཆོད་པ་འདི་བཞག་དགོས་རེད་བ། འོ་དེ་ཡིན་པ་སོང་ཙང་ཁ་སང་འདི་བླ་ན་ཡོད་པའི་མཆོད་པ་ཆགས་བསྡད་ཡོད་རེད། དེ་རིང་འདི་ག་རེ་ཟེར་ན་བླ་ན་མེད་པའི་གི་མཆོད་པ་ཆགས་བསྡད། དེ་ཡིན་པ་སོང་ཙང་བླ་མེད་ཟེར་གི་འདུག་བ། མཆོད་པ་བླ་མེད་ཟེར་གི་རེད། བླ་ན་མེད་པའི་མཆོད་པ་ཟེར་ནས་འོ་འདུག་བྱས་ནས་གོ་དགོས་རེད་བ། ད་འོ་ན། ད་དང་པོ་འདི་ལ། འདི་མཆོད་པ་གང་རྣམས་བླ་ན་མེད་པ་དང་རྒྱ་ཆེ་བ་ཡིན་པ་ཟེར་ནས་རྣམ་པ་གཉིས་འདུག་བ། དེ་དུས་ད་བླ་ན་མེད་པའི་གི་མཆོད་པ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ནས། ད་འདི་ངེས་པར་དུ་ཡག་པོ་བྱས་ནས་མཁྱེན་པར་གནང་དགོས་རེད་བ། ད་འདིའི་ནང་ལ་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ་གཅིག་པོ་ཅིག་གསུངས་བཞག་རེད་མ་གཏོགས་མཆོད་པ་བླ་ན་མེད་པ་དེ་ག་རེ་ཡིན་མིན་དེ་གསུངས་མི་འདུག་བ། ངོས་འཛིན་གནང་མི་འདུག་བ། མཛུབ་གུ་བཙུགས་མི་འདུག་བ། ཁ་སང་བླ་ན་ཡོད་པའི་མཆོད་པ་འདྲ་བོ་ཡིན་ན་བླ་ན་ཡོད་པའི་མཆོད་པ་ག་རེ་ག་རེ་ཟེར། མེ་ཏོག་དམ་པ་ཕྲེང་བ་དམ་པ་དང་སིལ་སྙན་རྣམས་དང་བྱུག་པ་དུགས་མཆོག་དང་ཟེར་རེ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 ་བཞིན་དུ་ཚིག་དངོས་བསྟན་ཁོ་རང་ལ་10་ཐམ་པ་གསུངས་བཞག་ར། ཨ་ནི་ཤུགས་བསྟན་ལ་འཇིག་རྟེན་ཁམས་འདིའི་ནང་ལ་ཡོད་པའི་ཨ་ནི་བཀོད་པ་ཁྱད་པར་དུ་འཕགས་པའི་གི་མཆོག་ཏུ་གྱུར་པ་ཚང་མ་ཡང་ཕུལ་གྱི་ཡིན་ཟེར་གྱི་དུས་ཁོ་མཛུབ་གུ་བཙུགས་ཡ་འདྲ་བོ་ཞིག་འདུག་བ། ད་ད་ལྟ་སྐབས་སུ་བབ་པ་བླ་ན་མེད་པའི་མཆོད་པ་ཟེར་ཡ་འདི་བླ་ན་མེད་པའི་མཆོད་པ་ཟེར་ཁོ་རང་མིང་སྨོས་བཞག་ར་མ་གཏོགས་བླ་ན་མེད་པའི་མཆོད་པ་ཟེར་དེ་དེ་འདྲ་ཅིག་ལ་ལབ་ཀྱི་རེད་ཟེར་ནས་བཟང་སྤྱོད་སྨོན་ལམ་གྱི་ཚིག་འདིའི་ནང་ལ་ཡོད་མ་རེད། ད་མེད་དུས་ཙ་ནས་ད་བླ་ན་མེད་པའི་མཆོད་པ་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་དུས་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་དབྱིག་གཉེན་རྒྱན་བཟང་པོ་ལ་སོགས་པ་ཆ་ཚང་གིས་གཅིག་པ་གཅིག་རྐྱང་བྱས་ནས། བླ་ན་མེད་པའི་མཆོད་པ་ཟེར་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་མཆོད་པ་ལ་ངོས་འཛིན་བྱེད་དགོས་རེད་གསུངས་རེད། དེའང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཆོད་པ་ཟེར་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་མཐུས་བསྐྱེད་པའི་མཆོད་པ་ཅིག་ལ་བླ་ན་མེད་པའི་མཆོད་པ་ཟེར་གྱི་ཡོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ་ཟེར་དེ་ངོས་འཛིན་བྱེད་དགོས་རེད་གསུངས་རེད། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་མཐུས་བསྐྱེད་པའི་མཆོད་པ་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་ སྟོབས་ལ་བརྟེན་ནས་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་བྱུང་བཞག་པའི་གི་མཆོད་པ་དེ་ལ་བླ་ན་མེད་པའི་མཆོད་པ། ཡང་ན་ཚིག་གཞན་པ་གི་ལབ་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་སྤྲུལ་བཞག་པའི་གི་མཆོད་པ་དེ་ལ་སྤྲུལ་པའི་མཆོད་པ་དེ་ལ་མཆོད་པ་ཁ་ན་བླ་མེད་རྒྱ་ཆེ་བ་ལབ་དགོས་རེད། བླ་ན་མེད་པའི་མཆོད་པ་ཟེར་དགོས་རེད་གསུངས་རེད། ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་ཏིང་ངེ་འཛིན་ལ་དབང་འབྱོར་བ་ཏིང་ངེ་འཛིན་ལ་ཨ་ནི་སྦྱངས་པ་མཐར་ཕྱིན་པ་ལ་སོགས་པ་དེ་འདྲ་ཡིན་དུས་ཙང་ནས་གུ་དེ་ལྟ་བུའི་ཏིང་ངེ་འཛིན་དེའི་སྟོབས་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ལ་རྒྱལ་བ་ཀུན་ལ་རྒྱལ་བ་ཐམས་ཅད་ལ་མཆོད་པ་ཕུལ་ཡག་གི་ཆེད་དུ་མཆོད་པའི་གི་ཡོ་བྱད་འདྲ་མི་འདྲ་དེ་འདྲའི་དངོས་སུ་སྤྲུལ་བཞག་པ་སྤྲུལ་བཞག་གི་རེད་གསུངས་རེད། དཔེར་ན་ད་གིན་གོང་བླ་ན་ཡོད་པའི་མཆོད་པའི་སྐབས་སུ་མེ་ཏོག་དམ་པ་ཕྲེང་བ་དམ་པ་དང་ལ་སོགས་པའི་སྐབས་སུ་ཡིན། འདི་གི་མཚན་གཞི་བཟུང་ན་མེ་ཏོག་དམ་པ་ཕྲེང་བ་དམ་པ་ཟེར་དུས་ད་ཁ་སང་ལེ་ཚན་སྔ་མ་ནས་མེ་ཏོག་དམ་པ་ཕྲེང་བ་དམ་པ་ཟེར་དུས་ང་ཚོ་འཇིག་རྟེན་ཁམས་འདིའི་ནང་ལ་མ་དག་པའི་འཇིག་རྟེན་འདིའི་ནང་ལ་ཡོད་བསྡད་པའི་གི་ལྷ་དང་མིའི་ཡུལ་ལ་ཡོད་བསྡད་པའི་མེ་ཏོག་དང་ཕྲེང་བ་དང་འདི་ཚོ་རེད་བ། ད་ད་ལྟ་སྐབས་སུ་བབ་པ་བླ་ན་མེད་པའི་མཆོད་པའི་སྐབས་སུ་མེ་ཏོག་དང་ཕྲེང་བ་ལ་སོགས་པ་འདི་ག་འདྲའི་འདྲ་བོ་ཅིག་རེད་ཟེར་ན། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་མར་སྤྲུལ་བཞག་པའི་གི་མེ་ཏོག་དམ་པ། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་བྱུང་བའམ་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་སྤྲུལ་བཞག་པའི་མེ་ཏོག་དམ་པ་དང་ཕྲེང་བ་དམ་པ་དང་སིལ་སྙན་དམ་པ་འོ་དེ་འདྲ་ཅིག་ལ་གོ་དགོས་རེད་གསུངས། ད་དེ་ཡང་དངོས་སུ་སྤྲུལ་བཞག་པ་ཅིག་གོ་དགོས་རེད་ད། ཏིང་ངེ་འཛིན་བྱང་ཆུབ་སེམས་དཔའ་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཏིང་ངེ་འཛིན་དེའི་སྟོབས་ཀྱིས་ཨ་ནི་ཁོ་རང་སངས་རྒྱས་ནམ་མཁའི་གར་ཁྱབ་ལ་ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ལ་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་མེ་ཏོག་དང་ཕྲེང་བ་དང་ལ་སོགས་པ་ད་མཆོད་པའི་ཡོ་བྱད་འདྲ་མི་འདྲ་ཅིག་དངོས་སུ་ཁོ་རང་སྤྲུལ་བཞག་པ་ཅིག་གོ་དགོས་རེད་ད། དངོས་སུ་སྤྲུལ་བཞག་པ་མཐོང་ཡ་ཡོད་པ་རེག་ཡ་ཡོད་པ་འོ་དེ་འདྲ་ཅིག་ལ་གོ་དགོས་རེད་ད། ད་ལྟ་འོ་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་བླ་ན་མེད་པའི་མཆོད་པ་ཟེར་བ་རེད། ད་དེ་མཆོད་པ་དེ་བླ་ན་མེད་པ་རེད། དེའི་གོང་དུ་མཆོད་པ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་རེད། འོ་དེ་འདྲ་བྱས་ནས་གང་ཡིན་ཟེར་ན་ད་དེ་ཁོ་གོང་དུ་མཆོད་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་མཆོད་པ་དེ་བླ་ན་མེད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱུང་བཞག་པའི་མཆོད་པ་ཅིག་ཆགས་བསྡད་ཡོད་ར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་པའི་མཆོད་པའི་གི་བྱེ་བྲག་དཔེར་ན་མཚན་གཞི་བཀར་ན་མཆོད་པ་དེ་མཚན་གཞི་བཀར་ན་མེ་ཏོག་འདྲ་བོ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཁོ་རང་གི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་བྱུང་བཞག་པའི་མེ་ཏོག་ཅིག་ཆགས་བསྡད་ཡོད་རེད་བ། འདི་མེ་ཏོག་ཅིག་ཆགས། ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་བྱུང་བཞག་པའི་ན་བཟའ་ཅིག་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་བྱུང་བའི་དྲི་ཆབ་ཅིག་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་བྱུང་བའི་སིལ་སྙན་ཅིག་གདུགས་མཆོག་གདུགས་ཅིག་འོ་དེ་ག་ནང་བཞིན་བྱུག་པ་ལ་སོགས་པ། ད་དེ་དུས་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་ད་དེ་དཔེ་མ་སྲིད་པའི་མཆོད་པ་ནང་ནས་མཆོད་པ་ཡག་ཤོས་དེ་ར། ཁོ་རང་གི་རྒྱུ་གི་དབང་དུ་བཏང་ན་ཡང་ཁོ་རྒྱུ་དེ་ཏིང་ངེ་བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུད་ལ་ཡོད་པའི་ཏིང་ངེ་འཛིན་དེ་ཆགས་དེ་ར། རྒྱུ་ཡིན་ན་ཡང་ཁྱད་པར་བོ། ང་རང་ཚོ་མཆོད་པ་བླ་ན་ཡོད་པའི་གི་མཆོད་པའི་སྐབས་ཀྱི་མེ་ཏོག་དང་ཕྲེང་བ་དང་དེ་ཚོ་ཡིན་ན་ད་རྒྱུ་དེ་འདྲ་མ་རེད་བ། ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱུང་བ་མ་རེད་བ། མེ་ཏོག་ཕལ་པ་རེད། ཕྲེང་བ་ཕལ་པ་རེད། དེ་ང་རང་ཚོ་རྒྱུ་དེ་ཚོ་ཡིན་ན་ཡང་ད་ང་རང་ཚོ་གི་འགྲོ་སོང་བཏང་ནས་པེ་ཤག་ལ་བརྟེན་ནས་ཉོ་བ་ལ་སོགས་པ་ད་དེ་དུས། ད་དེ་རྒྱུ་དེ་ཡག་པོ་རེད་མི་འདུག་བ། རྒྱུ་དེ་སྡིག་པ་དང་འདྲེས་པ་ལ་སོགས་པ། ཉོན་མོངས་པ་དང་འདྲེས་པ་ལ་སོགས་པ། ད་རྒྱུ་དེ་དེ་འདྲ་ཆགས་འགྲོ་གི་རེད་བ། ད་ལྟ་སྐབས་སུ་བབ་པ་བླ་ན་ཡོད་པའི་མཆོད་པའི་གི་རྒྱུ་དེ་ཏིང་ངེ་འཛིན། བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུད་ལ་ཡོད་པའི་ཏིང་ངེ་འཛིན། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུད་ལ་ཡོད་པའི་ཏིང་ངེ་འཛིན་དེ་བྱང་ཆུབ་སེམས་དཔའ་ཁོ་རང་གིས་ཡུན་རིང་པོ་ཅིག་སྒོམ་བརྒྱབ་ནས་ཡུན་རིང་པོ་ཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་ཨ་ནི་རང་གི་རྒྱུད་ལ་འཁྲུངས་བཞག་རྒྱུ་ཅིག་རེད་བ། འོ་དེ་འདྲའི་རྒྱུ་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་འདི་མཆོད་པ་དེ་མཆོད་པ་བླ་ན་མེད་པ་ཡིན། རྒྱུ་ཡི་དབང་དུ་བཏང་ན། ངོ་བོ་གི་དབང་དུ་བཏང་ན་ཡང་ད་མཆོད་པ་ག་རེ་ཕུལ་ཡ་ཡིན་ན་ཡང་མཆོད་པ་ཁོ་རང་གི་ངོ་བོ་དེ་ཡིན་ན་ཡང་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱི་ཟེར། ལེ་ཚན་སྔ་མ་ནང་ལ་ཆོས་ཐུན་སྔ་མ་ནང་ལ་ཞུས་པ་ནང་བཞིན་བཀོད་པ་ཁྱད་པར་དུ་འཕགས་པ་དེ་ཡང་ཡོངས་སུ་རྫོགས་པ་ཅིག་སྐྱོན་རྩ་ནས་མེད་པ་ཅིག་དཔེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཕུལ་ཡས་ཀྱི་མེ་ཏོག་ཅིག་ཡིན་པ་ཡིན་ན་ཡང་མེ་ཏོག་དེ་ད་སྐྱོན་རྩ་ནས་མེད་པ། འཇིག་རྟེན་གྱི་ཁམས་འདིའི་ནང་ལ་ད་དེ་ལས་ལྷག་པ་མེ་ཏོག་མེད་པ། འོ་དེ་འདྲ་ཆགས་འགྲོ་རེད། གང་ཡིན་ཟེར་ན་ཁོ་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་བཞག་ར། སྤྲུལ་བཞག་དུས་གང་འདོད་འདོད་སྤྲུལ་ཡ་རེད། ཡག་ཤོས་ཅིག་སྤྲུལ་བཞག་ར། ད་ང་རང་ཚོ་མེ་ཏོག་དེ་ཚོ་ཡིན་ན་མེ་ཏོག་སྐྱོན་རྩ་བ་ཉིད་ནས་མེད་ཟེར་དེ་དཀའ་ལས་ཁག་པོ་རེད། ཡག་པོ་ཅིག་བལྟས་བྱས་ན་མེ་ཏོག་ཁ་ཤས་ཨི་ཁུང་ཕིག་བསྡད་པ་འདྲ་བོ་དང་ནག་ག་ནོག་གེ་ལ་སོགས་པ་ད་སྐྱོན་ཞུགས་བསྡད་ཡོད་རེད་བ། དཔེར་ན་གསེར་འདྲ་བོ་ཅིག་ཕུལ་ན་ཡང་གསེར་རྡོག་རྡོག་ཅིག་ཕུལ་ཡིན་ན་ཡང་ང་རང་ཚོ་བླ་ན་ཡོད་པའི་མཆོད་པའི་སྐབས་སུ་གསེར་ཕུལ་ཡ་དེ་ང་རང་ཚོ་ཉོས་ནས་གསེར་འདྲ་བོ་ཅིག་ཕུལ་ན་ཡང་གསེར་གྱི་ག་རེ་བཟོས་ན་ཡང་ཅིག་བཟོས་ནས་ཕུལ་བ་ཡིན་ན་ཡང་གསེར་དེ་ལྷད་དང་བཅས་པ་གསེར་དེ་ལ་སྐྱོན་ཅུང་ཟད་ཡོད་བསྡད་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་བཞག་པའི་གི་གསེར་རྡོག་རྡོག་ཅིག་ཡིན་ན་གསེར་གྱི་བུམ་པ་འདྲ་བོ་ཅིག་ཡིན་ན་གསེར་གྱི་གདུགས་འདྲ་བོ་ཅིག་ཡིན་ན་དེ་ག་ནང་བཞིན་ད་གསེར་གྱི་ཡོ་བྱད་བཀྲ་ཤིས་རྟགས་བརྒྱད་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཁོ་ལྷད་རྩ་བ་ཉིད་ནས་མེད་པ། གསེར་གྱི་ནང་ནས་གསེར་དྭངས་མ་གསེར་ལན་བརྒྱ་ཕྲག་མང་པོ་བཙོ་སྦྱང་བྱས་ནས་བྱུང་བཞག་པའི་གི་གསེར་ལ་སོགས་པ་བཤད་ཡ་ཡོད་ར། གསེར་དྭངས་མ་ནང་ནས་དྭངས་མ། འོ་དེ་འདྲའི་ངོ་བོའི་དབང་དུ་བཏང་ན་ཡང་དེ་འདྲས་ཅིག་ཡོང་ཆོག་གི་ཡོད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་དབང་ཐོབ་པ་སོང་ཏིང་ངེ་འཛིན་སྟོབས་ཀྱིས་ནི་ཡག་ཤོས་དེ་སྤྲུལ་ཐུབ་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་འབུལ་བྱ་གི་མཆོད་པ་དེ། དཔེར་ན་གསེར་གྱི་མཆོད་པ་འདྲ་བོ་ཡིན་ན་ཡང་གསེར་དེ་ཡང་གསེར་ག་རེ་བླ་ན་མེད་པ་ཆགས་འདུག་འབུལ་བྱ་གི་མཆོད་པ་གསེར་ལྟ་བུ་ཡིན་ན་ཡང་གསེར་བླ་ན་མེད་པ། ད་དེའི་གོང་ལ་གསེར་བཞག་ཡ་ཡོད་རེད་ཟེར་ན་ཡོད་མ་རེད། གསེར་བླ་ན་ཡོད་མེད་དང་གསེར་བཟང་ངན་ཟེར་དུས་གསེར་དེ་ལ་ལྷད་ཞུགས་མ་ཞུགས་དང་གསེར་དེ་ལ་སྐྱོན་ཡོད་མེད་ལ་བལྟ་དགོས་རེད་བ། ད་ག་རེ་ཡིན་ན་ཡང་དེ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་བཞག་པའི་གི་ད་མཆོད་པ་ག་རེ་ཡིན་ན་ཡང་མེ་ཏོག་དང་ཕྲེང་བ་དང་ད་ག་རེ་ཡིན་ན་ཡང་ཚང་མ་ཡང་སྐྱོན་རྩ་བ་ཉིད་ནས་མེད་པ། ལྷད་རྩ་ནས་མེད་པ། དཔེ་མ་ཟད་དྭངས་མའི་ནང་ནས་དྭངས་མ་མཆོག་ཏུ་གྱུར་པ་དེ་རྐྱང་རྐྱང་ཅིག་སྤྲུལ་ཡོང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ངོ་བོའི་དབང་དུ་བཏང་ན་ཡང་ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བླ་ན་མེད་པ་ཆགས་རེད། དེ་ག་ནང་བཞིན་རྣམ་པ་གི་དབང་དུ་བཏང་ན་ཡང་ད་ཁོ་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་སྤྲུལ་བཞག་པ་ཡིན་དུས་ཙང་ནས། དཔེར་ན་མེ་ཏོག་འདྲ་བོ་ཅིག་སྤྲུལ་བཞག་ན་ཡང་མེ་ཏོག་གི་རྣམ་པ་དེ་ན་ཡང་མཛེས་ཤིང་ཡིད་དུ་འོང་བ་ད་ཡག་ཤོས་དེ་ལ་སྤྲུལ་བཞག་དགོས་རེད་བ། དེ་ག་ནང་བཞིན་བྱས་ནས་མེ་ཏོག་དུག་འདྲ་བོ་ཅིག་སྤྲུལ་པ་ཡིན་ན་ཡང་དུག་དེ་གི་རྣམ་པ་དེ་མཛེས་ཤིང་ཡིད་དུ་འོང་བ་ད་བཟོ་ལྟ་ནང་ནས་བཟོ་ལྟ་ཡག་ཤོས་དེ། བཀོད་པ་ནང་ནས་བཀོད་པ་ཡག་ཤོས་དེ་ད་ཁོང་གིས་སྤྲུལ་ཡོང་གི་རེད་བ། དེ་ལས་ལྷག་པ་དེ་ལས་ལྷག་པའི་གི་ད་དུག་ཅིག་འཇིག་རྟེན་ཁམས་འདིའི་ནང་ལ་ཡོད་རེད་པས་ཟེར་ན་ཡོང་གི་ཡོད་མ་རེད། བྱང་ཆུབ་སེམས་དཔའ་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་བཞག་ར་གང་འདོད་འདོད་སྤྲུལ་གི་ཡོད་རེད་བ། དེ་ཡིན་པ་སོང་ཙང་རྒྱུ་ཡི་དབང་དུ་བཏང་ན་ཡང་རེད། ངོ་བོའི་དབང་དུ་བཏང་ན་རེད། རྣམ་པའི་དབང་དུ་བཏང་། དེ་ག་ནང་བྱེད་ལས་ཀྱི་དབང་དུ་བཏང་ན་ཡང་ནུས་པའི་གི་དབང་དུ་བཏང་ན་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་བཞག་པའི་གི་མཆོད་པ་དེ་ཚོ་ཡིན་ན་ད་མཐའ་ཟད་འགྲོ་ཡ་འདྲ་བོ་ཅིག་རྫོགས་འགྲོ་ཡ་འདྲ་བོ་ཅིག་ཡོད་མ་རེད། སྐྱོན་ཤོར་འགྲོ་ཡ་འདྲ་བོ་ཅིག་ཡོད་མ་རེད། ད་ང་རང་ཚོ་གི་མཆོད་པ་མེ་ཏོག་འདྲ་བོ་ཅིག་ན་མེ་ཏོག་དེ་ཉི་མ་གཉིས་གསུམ་གྱི་མཆོད་པ་ནང་ལ་བཞག་བཞག་ན་མཆོད་བཤམས་སྒང་ལ་བཞག་བཞག་ན་རུལ་ནས་རྙིང་པ་ཆགས་ནས་དེ་ནི་དྲི་མ་ཁ་ཡོང་གི་འདུག་ནག་པོ་ཆགས་འགྲོ་གི་འདུག་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་པའི་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་སྤྲུལ་བཞག་པའི་མེ་ཏོག་གི་མཆོད་པ་འདྲ་བོ་ཡིན་ན་ད་ལོ་དང་ལོ་ཟླ་བ་ཟླ་བ་བཞག་བཞག་ན་ཡང་རྙིང་པ་ཆགས་རྙིང་རྒྱུ་མེད་པ། དེ་ནི་ནག་པོ་ཆགས་རྒྱུ་མེད་པ། དྲི་མ་ཡལ་རྒྱུ་མེད་པ། དྲི་མ་ངན་པ་ཁ་རྒྱུ་མེད་པ་ལ་སོགས་པ་ད་དེ་འདྲས་ཆགས་བསྡད་ཡོད་རེད། ད་ཁོ་རང་ནུས་པ་བྱེད་ལས་ལ་སོགས་པ་དེ་འདྲའི་དབང་དུ་བཏང་ན་ཡང་འོ་དེ་འདྲས་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་པའི་མཆོད་པ་དེ་ལ། ཨ་ནི་མཆོད་པ་ག་རེ་ཡིན་ན་ཡང་གལ་སོགས་ཏིང་ངེ་འཛིན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་པའི་གི་མཆོད་པ་གང་ཡིན་ན་ཡང་དེ་དག་རྣམས་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བླ་ན་མེད་པ་ཆགས་བསྡད་ཡོད། མཆོད་པ་གཞན་ལས་བླ་ན་མེད་པ་ཆགས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་ག་རེ་གསུངས་རེད། མཆོད་པ་གང་རྣམས་བླ་མེད། འདི་གལ་སོགས་འདི་འགྲེལ་བཤད་དེ་རེད་ད། མཆོད་པ་གང་རྣམས་བླ་མེད་ཟེར་འདི་མཆོད་པ་དེ་ག་རེ། བྱང་ཆུབ་སེམས་དཔའ་རྣམས་ཀྱིས། བྱང་ཆུབ་སེམས་དཔའ་ས་དང་པོ་ནས་བཟུང་སྟེ་ས་10་པའི་བར་དུ། ས་10་ལ་གནས་པའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་བཞག་པ། ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་བྱུང་བཞག་པའི་གི་མཆོད་པ་ག་རེ་ཡིན་ན་འགྲིག་རེད། མེ་ཏོག་དང་ཕྲེང་བ་ལ་སོགས་པ་མཆོད་པ་ག་རེ་ཡིན་ན་ཡང་མཆོད་པ་གང་ཡིན་ན་ཡང་དེ་དག་རྣམས་ད་ཁོ་རྒྱུ་ངོ་བོ་བྱེད་ལས་རྣམ་པ་ལ་སོགས་པ་ད་ཚང་མ་ཡང་མཆོད་པ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ། མཆོད་པ་གཞན་དེའི་གོང་ན་མཆོད་པ་གཞན་མེད་པ་བླ་ན་མེད་པ་ཡིན་པ་སོང་ཙང་མཆོད་པ་གང་རྣམས་བླ་མེད་ཟེར། ད་དེ་འདྲ་ཞིག་ནི་གོ་བ་ལེན་དགོས་རེད་ད། དེ་ནི་དེའི་རྗེས་སུ་རྒྱ་ཆེ་བ་ཟེར། རྒྱ་ཆེ་བ་ཟེར་བའི་རྒྱུ་མཚན་ག་རེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་པའི་གི་མཆོད་པ་གང་ཡིན་ན་ཡང་དེ་དག་རྣམས་བླ་ན་མེད་པ་ཡིན་པ་མ་ཟད་རྒྱ་ཆེ་བ་ཡང་ཡིན་གསུངས་རེད། ད་ང་རང་ཚོ་གི་བླ་ན་ཡོད་པའི་མཆོད་པ་ང་རང་ཚོ་གི་ཕུལ་བཞག་ཡོད་མཆོད་པ་ཡིན་ན་མེ་ཏོག་ཅིག་ཕུལ་ན་མེ་ཏོག་གཅིག་རང་རེད། གཉིས་རང་གསུམ་རང་ཞེ་དྲག་རྒྱ་ཆེན་པོ་ཕུལ་ཐུབ་ཀྱི་མ་རེད། ད་ཁོ་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་པའི་གི་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་བྱུང་བའི་མཆོད་པ་ཡིན་པ་སོང་ཙང་ད་ནམ་མཁས་གར་ཁྱབ་ཆོས་ཀྱི་དབྱིངས་ཀྱིས་གར་ཁྱབ་ལ་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་པའི་མཆོད་པ་དེ་ཁྱབ་འགྲོ་གི་རེད་གསུངས་ནས་ཁྱབ་པ། ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་ཡང་ཁྱབ་ཐུབ་ཀྱི་རེད་གསུངས་རེད། ཕྱོགས་བཅུའི་ཞིང་ཁམས་ལ་བཞུགས་པའི་སངས་རྒྱས་རེ་རེ་གི་སྐུ་མདུན་ལ་ཡང་མཆོད་པ་རྣམ་པ་སྣ་ཚོགས་པ་གྲངས་མེད་པ་ཅིག་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་ནས་ཕུལ་གྱི་རེད་གསུངས། དེ་དཔེ་རྒྱ་ཆེན་པོ་རེད་འདུག་བ། དེ་བླ་ན་མེད་པའི་གི་མཆོད་པ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕུལ་ཡ་གི་མཆོད་པ་བླ་ན་མེད་པའི་མཆོད་པ་དེ་དཔེ་རྒྱ་ཆེན་པོ་འདུག་བ། དེ་ཡིན་པ་སོང་ཙང་རྒྱ་ཆེ་བ་ཟེར་བའི་དོན་དག་རེད། ད་ཁོ་རང་རྒྱ་ཆེ་ཆུང་གི་ཐོག་ནས་འོ་འདུག་བྱས་ནས་ད་འདི་ལ་ག་རེ་ལབ་དགོས་རེད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། ད་འདི་མཚན་ཉིད་པ་དེ་རེད། ད་ངོ་མ་དེ་རེད། ད་དཔེར་ན་ད་འདི་འདྲ་བོའི་མཚན་གཞི་ཞིག་ཞོག་ཟེར་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་མཆོད་པ་བླ་ན་མེད་པ་དེ་མཚན་གཞི་ཞིག་ཞོག་ཟེར་ན། ཀུན་ཏུ་བཟང་པོའི་གི་མཆོད་པའི་སྤྲིན་ཕུང་ཟེར། ཀུན་བཟང་མཆོད་སྤྲིན་ཟེར། ད་ང་རང་ཚོ་ཡོངས་གྲགས་ཐོག་ལ་བཤད་ཀྱི་ཡོད་རེད་བ། ཡོངས་གྲགས་ཐོག་ལ་ཨ་ནི་ཀུན་བཟང་མཆོད་སྤྲིན་ཟེར་ཡོད་རེད་བ། ཡ་ཀུན་བཟང་མཆོད་ཕར་ཤོག་མ་སོང་། བསྡུས་བཞག་ན་ཀུན་བཟང་མཆོད་སྤྲིན་ཟེར། ཨ་ནི་ཀུན་བཟང་། རྒྱས་པར་བྱས་ན་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར། ད་དུང་བསྡུས་བཞག་ན་ཀུན་ཏུ་བཟང་པོའི་མཆོད་པ་ཟེར་ན་ཡང་འགྲིག་གི་རེད། ད་ཀུན་བཟང་ཟེར་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། ད་ལྟ་སྐབས་སུ་བབ་པ་བཟང་སྤྱོད་སྨོན་ལམ་གསུང་བ་པོ་ཁོང་ལ་གོ་དགོས་རེད་བ། ཀུན་ཏུ་བཟང་པོ། མཆོད་སྤྲིན་ཟེར་དུས་ཀུན་ཏུ་བཟང་པོ་གིས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཕར་མཆོད་པ་ཕུལ་བ་དེ་ལ་ཀུན་ཏུ་བཟང་པོའི་མཆོད་པ་ཟེར། སྤྲིན་ཟེར་དུས་ད་དཔེ་མ་སྲིད་རྒྱ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་སྤྲིན་ཟེར་དགོས་རེད་བ། ནམ་མཁའ་ལ་སྤྲིན་འཁྲིགས་ཡོང་དུས་དཔེ་རྒྱ་ཆེན་པོ་འཁྲིགས་ཡོང་དུས། དེ་དུས་ཀུན་ཏུ་བཟང་པོའི་མཆོད་པ་དེ་སྤྲིན། དེ་དུས་ཀུན་བཟང་མཆོད་སྤྲིན་དེ་ལ་གོ་དགོས་རེད། ད་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ་ཁོ་རང་གི་ད་ཡིན་དང་ཡིན་ལུགས་ངོས་བཟུང་ས་དེ་ངས་ཞུས་ཡིན་པ། ད་དེ་གི་མཚན་གཞི་ཞིག་ཞོག་ཟེར་ན། བྱེ་བྲག་མཚན་གཞི་ཞོག་ཟེར་ན་ཀུན་ཏུ་བཟང་པོའི་མཆོད་སྤྲིན་ལྟ་བུ་ཆོས་ཅན་ཟེར། འོ་དེ་བཞག་ན་ཡང་འགྲིག་གི་ཡོད་རེད། ད་འོ་ན་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས། ད་ད་ལྟ་འདི་སླེབས་དགོས་རེད་བ། དེ་དུས་ཀུན་བཟང་བླ་མའི་ཞལ་ལུང་ནང་དཔལ་སྤྲུལ་རིན་པོ་ཆེས་ག་འདྲ་གསུངས་རེད། ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་ཡ་དེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ད་ཁོ་རང་གིས་མཆོད་པ་ཕུལ་གྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོ་རང་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནས་དེའི་སྟོབས་ཀྱིས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོ་རང་གི་ཐུགས་ཀ་ནས་འོད་ཟེར་ཁ་དོག་དཀར་པོ་སེར་པོ་དམར་པོ་ལྗང་གུ་ལ་སོགས་པ་ཁ་དོག་རྣམ་པ་སྣ་ཚོགས་པ་འོད་ཟེར་བྱེ་བ་བརྒྱ་སྟོང་དུང་ཕྱུར་ལ་སོགས་པ་འོད་ཟེར་གྲངས་མེད་པ་ཅིག་སྤྲོ་ཡོང་གི་རེད་གསུངས་རེད། འོད་ཟེར་གྲངས་མེད་པ་ཅིག་སྤྲོ་ནས་འོད་ཟེར་རེ་རེ་གི་རྩེ་མོ་ལ་ཡང་ཀུན་ཏུ་བཟང་པོ་རང་འདྲ་བ་རེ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 ་བཞུགས་པ་ཅིག་ཡང་སྤྲུལ། ཡང་ཀུན་ཏུ་བཟང་པོ་འོད་ཟེར་གྱི་རྩེ་ལ་བཞུགས་པའི་ཀུན་ཏུ་བཟང་པོ་རང་འདྲ་བ་དེའི་ཐུགས་ཀ་ནས་ཡང་འོད་ཟེར་ཁ་དོག་རྣམ་པ་སྣ་ཚོགས་པའི་འོད་ཟེར་གྲངས་མེད་པ་ཅིག་ཡང་སྤྲོས། ཡང་གྲངས་མེད་པ་སྤྲོས་པའི་འོད་ཟེར་དེ་རེ་རེ་གི་རྩེ་ལ་ཡང་ཀུན་ཏུ་བཟང་པོ་རང་འདྲ་བ་རེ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 ་བཞུགས། དེ་འདྲའི་བྱས་ནས་ད་འོད་ཟེར་གྲངས་མེད་པ་ཅིག་དང་ཀུན་ཏུ་བཟང་པོ་གྲངས་མེད་པ་ཅིག་དེ་འདྲ་ཅིག་སྤྲུལ་གྱི་རེད་གསུངས་རེད། སྤྲོ་ཡོང་གི་རེད་གསུངས་རེད། ད་སྤྲོ་ཟེར་དུས་སྤྲུལ་ཟེར་དུས་དངོས་སུ་སྤྲུལ་བ་རེད། ད་དངོས་སུ་སྤྲུལ་པ་དངོས་སུ་སྤྲོ་བཞག་པའི་དོན་དག་རེད། ད་ང་རང་ཚོ་ཡང་འདི་ད་ལྟ་འདི་ནོར་རྒྱུ་ཡོད་མ་རེད། ད་དེ་འདྲ་སྤྲུལ་ནས་དེ་ནས་དེ་ལྟ་བུའི་གི་ཀུན་ཏུ་བཟང་པོ་དེའི་ཕྱག་ན་མཆོད་པའི་ཡོ་བྱད་རྣམ་པ་སྣ་ཚོགས་པ་ཅིག་ཡང་ཁོ་རང་རང་གིས་སྤྲུལ་ནས་མཆོད་པའི་ཡོ་བྱད་རྣམ་པ་སྣ་ཚོགས་པ་ཅིག་བསྣམས་ཐོགས་བྱས་ཨ་ནི་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་ཀྱི་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ལ་ཨ་ནི་མཆོད་པ་ཕུལ་གྱི་རེད་གསུངས་རེད། གལ་སོང་། འོ་འདི་ལྟ་བུ་འདི་ལ་ག་རེ་ཞུ་དགོས་རེད། ཨ་ནི་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་བ་རེད། ད་འདི་མཆོད་པ་ཕུལ་སྟངས་ཅིག་འདུག་བ། འོ་འདི་ལ་ག་རེ་ཞུ་དགོས་རེད། ཀུན་ཏུ་བཟང་པོའི་མཆོད་སྤྲིན། ད་འདི་ལྟ་བུའི་ཀུན་ཏུ་བཟང་པོའི་མཆོད་སྤྲིན་འདི་ག་རེ་ཟེར་ན་བླ་ན་མེད་པའི་མཆོད་པའི་གི་མཚན་གཞི་རེད། ད་ཡང་བླ་ན་མེད་པའི་མཆོད་པ་ཡིན་ན་དེ་གཅིག་པུ་རེད། དེ་རང་རེད། དེ་མ་གཏོགས་བླ་ན་མེད་པའི་མཆོད་པ་གཞན་པ་ཡོད་མ་རེད། ཕུལ་སྟངས་གཞན་པ་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད་བ། ཡིན་ན་ཡང་ད་ཀུན་ཏུ་བཟང་པོའི་གི་བླ་ན་མེད་པའི་མཆོད་པ་འདི་ག་འདྲ་ཅིག་ཕུལ་དགོས་ཟེར་ན་དེ་འདྲ་ཅིག་ཕུལ་གྱི་ཡོད་ཟེར། ད་མཚན་གཞི་འདི་ང་རང་ཚོ་ལག་པ་བཟུང་ཡ་ཅིག་ཡོད་ན་ཡག་པོ་འདུག་བ། ད་དེ་མ་ཡིན་པ་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་མཆོད་པ་ཕུལ་སྟངས་ཕུལ་སྟངས། ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་མཆོད་པ་ཕུལ་སྟངས་ཕུལ་ལུགས་འདྲ་མི་འདྲ་ཡོད་ཆོག་གི་རེད་བ། ཡིན་ན་ཡང་ང་རང་ཚོ་ཡོངས་གྲགས་ཐོག་གི་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར། ད་འདི་སོ་སོ་གི་བློ་ལ་དོན་སྤྱི་ཤར་ཡ་ཡོད་པ་ཅིག་འདུག་བ། འོ་དེ་འདྲ་ཅིག་ཤར་བྱས་ནས་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར། དོན་སྤྱི་ཤར་ཡ་ཡོད་པ་ཀུན་ཏུ་བཟང་པོ་འདྲ་བོ་བྱས་ནས་སོ་སོ་རང་ཉིད་ད་ཀུན་ཏུ་བཟང་པོ་ནང་བཞིན་ཨ་ནི་དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར། ད་དེ་འདུག་བ། མོས་ཟེར་གྱི་འདུག་བ། དེ་ཡང་དེ་དག་ཟེར་རེད། དེ་དག་ཟེར་དུས་ག་ལ་གོ་རེད། བླ་ན་མེད་པའི་མཆོད་པ་དེ་དག་ཟེར་ནས་གོ་དགོས་རེད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ་ཅིག་ཡོད་རེད། དེ་དག་ཟེར་ནས་འདི་ལ་གོ་དགོས་རེད་ད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ་དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། ད་མོས་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། ད་བླ་ན་མེད་པའི་མཆོད་པ་དེ་དག་སུ་ལ་ཕུལ་གྱི་ཡིན་ཟེར་ན་རྒྱལ་བ་ཐམས་ཅད་ལ་ཕུལ་གྱི་ཡིན་ཏེ། རྒྱལ་བ་ཐམས་ཅད་ལ་ཟེར་ཞིག་འདུག་བ། རྒྱལ་བ་ཐམས་ཅད་ལ་ཕུལ་གྱི་ཡིན། ད་ཕུལ་སྟངས་དེ་ཡང་ག་འདྲ་ཞིག་ཕུལ་གྱི་ཡིན་ན་མོས་པའི་སྒོ་ནས་ཕུལ་གྱི་ཡིན། དེ་ལ་མོས་སྦྱར་བཞག་ད། མོས་སྦྱར་དགོས་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ། ཆོས་ཕྱག་འཚལ་མཁན་ཡིན་ན་ཡང་རེད། མཆོད་པ་ཕུལ་མཁན་ཡིན་ན་རེད། སྡིག་པ་བཤགས་མཁན་ཡིན་ན་རེད། རྗེས་སུ་ཡི་རང་དགོས་ན་སོ་སོ་རང་ཉིད་རེད་བ། སོ་སོ་སོ་སོ། ད་ང་རང་ཚོ་ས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 ོ། ང་དང་ང་འདྲ་བ་ལ་སོགས་པ། ད་འདི་སོ་སོ་སྐྱེ་བོ་གཞི་བཞག་བྱས་ནས་བཤད་དགོས་རེད། ད་འཕགས་པ་ཡིན་ན་ད་ཡང་དམིགས་བསལ་རེད་བ། སོ་སོ་སྐྱེ་བོ་གཞི་བཞག་སོ་སོ་ཡིན་དུས་ཙང་ནས་དེ་ནི་མོས་པའི་སྒོ་ནས་ཕུལ་གྱི་ཡིན་གསུངས་རེད། ད་བླ་ན་མེད་པའི་གི་མཆོད་པ་མཚན་ཉིད་པ་དེ་ང་རང་ཚོས་ཕུལ་ཐུབ་ཀྱི་རེད་པས་ཟེར་ན་ཕུལ་ཐུབ་ཀྱི་མ་རེད་གསུངས་རེད། ཕུལ་ཐུབ་ཡག་ག་རེ་ཡོད་མ་རེད། བླ་ན་མེད་པ་མཆོད་པ་མཚན་ཉིད་པ་ཕུལ་མཁན་ཡིན་ན་དངོས་གནས་དེ་ཕུལ་མཁན་ཡིན་ན་ད་བྱང་ཆུབ་སེམས་དཔའ་ཡིན་དགོས་རེད། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་ཡིན་དགོས་རེད་མ་གཏོགས་ཕུལ་ཡག་ག་རེ་ཡོད་མ་རེད། གང་ཡིན་ཟེར་ན་དེ་ལྟ་བུའི་གི་བླ་ན་མེད་པའི་གི་མཆོད་པ་ཕུལ་མཁན་ཕུལ་བ་ལ་ཏིང་ངེ་འཛིན་གྱི་སྟོབས་ཐོབ་དགོས་རེད། ཏིང་ངེ་འཛིན་གྱི་མཐུ་ཐོབ་དགོས་རེད་བ། ང་ཚོ་ལ་ཏིང་ངེ་འཛིན་གྱི་མཐུ་མེད་པ་སོང་ཙང་ཨ་ནི་མཆོད་པ་བླ་ན་མེད་པའི་མཆོད་པ་དེ་དངོས་སུ་ཕུལ་ཡ་ཡོད། དངོས་སུ་ཕུལ་ཡ་ཡོད་མ་རེད་ཟེར་དུས་མེ་ཏོག་དང་ཕྲེང་བ་དམ་པ་ལ་སོགས་པ་དེ་ཚོ་ཆ་ཚང་ཡང་བླ་ན་མེད་པའི་གི་མཆོད་པའི་གི་ངོ་བོའི་ཐོག་ནས་དངོས་སུ་སྤྲུལ་ཡ་ཡོད་མ་རེད། དངོས་སུ་སྤྲུལ་ནས་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་བླ་ན་མེད་པའི་མཆོད་པ་དེ་ཕུལ་དུས་དངོས་སུ་སྤྲུལ་ནས་ཕུལ་དགོས་རེད། མིག་གིས་མཐོང་ལག་པས་ཟིན་ཡ་ཡོད་པ་ཅིག་ཕུལ་དགོས་རེད་མ་གཏོགས་དེ་འདྲས་ཅིག་རེད་བ། ད་ང་རང་ཚོ་གི་ཡིན་ན་དེ་འདྲས་མ་ཡིན་པ་བྱས་དེ་འདྲས་ཕུལ་མ་ཐུབ་པ་སོང་ཙང་ད་ཀུན་ཏུ་བཟང་པོའི་མཆོད་སྤྲིན་འདྲ་བོ་ཡིན་ན་ཡང་ང་རང་ཚོ་གི་ད་དངོས་སུ་དགོས་རེད། ཀུན་ཏུ་བཟང་པོ་ཁོ་རང་ཡིན་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོ་རང་ཡིན་ན་འོད་ཟེར་འདི་ཚོ་ཡིན་ན་ཡང་དངོས་སུ་སྤྲོ་ཡོང་གི་རེད། མིག་གིས་མཐོང་ཡ་ཡོད་པ་ལག་པས་ཟིན་ཡ་ཡོད་པ། འོད་ཟེར་གྱི་རྩེ་ལ་ཀུན་ཏུ་བཟང་པོ་རང་འདྲ་བ་རེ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 ་བཞུགས་ཡོང་དུས་ཡིན་ན་ཡང་དངོས་སུ་བཞུགས་ཡོང་གི་རེད། དངོས་སུ་མཐོང་ཡ་ཡོད་པ་ཟིན་ཡ་ཡོད་པ་ཅིག་བཞུགས་ཡོང་གི་རེད་བ། དེ་འདྲའི་སྤྲོ་ཡོང་དེ་ལ་ག་ལ་བ་རེད། བླ་ན་མེད་པའི་མཆོད་པ་མཚན་ཉིད་པ་རེད་བ། ང་རང་ཚོ་གི་ད་དེ་འདྲའི་དངོས་སུ་དེ་འདྲའི་བྱུང་ཡ་མེད་པ་སོང་ཙང་ད་མོས་པའི་ཐོག་ནས་གལ་སོང་དམིགས་པ་གོམས་ནས་སོ་སོ་རང་ཉིད་བཞག་ནས་སོ་སོ་རང་ཉིད་ཀྱི་སྙིང་ག་ནས་ཨ་ནི་འོད་ཟེར་གྲངས་མེད་པ་འཕྲོ་སོང་བསམ་དམིགས་པ་གོམས། ཨ་ནི་འོད་ཟེར་རེ་རེ་གི་རྩེ་ལ་ཡང་སོ་སོ་རང་ཉིད་འདྲ་བ་རེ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 ་བཞུགས། ཡང་དེ་བཞུགས་པའི་གི་རང་ཉིད་འདྲ་བ་དེའི་ཐུགས་ཀ་ནས་ཡང་སྙིང་ག་ནས་འོད་ཟེར་གྲངས་མེད་པ་ཅིག་སྤྲོ། ཡང་དེའི་འོད་ཟེར་རེ་རེའི་རྩེ་ལ་ཡང་སོ་སོ་འདྲ་བ་རེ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 ་བཞུགས། ཡང་དེ་ལས་འོད་ཟེར་གྲངས་མེད་སོ་སོ་འདྲ་བ་རེ་རེ་བཞུགས། དེ་འདྲའི་གི་ཐོག་ནས་འོད་ཟེར་གྲངས་མེད་པ་ཅིག་སྤྲོ། ཨ་ནི་དེའི་སྒང་ལ་སོ་སོ་རང་ཉིད་འདྲ་བ་གྲངས་མེད་པ་བཞུགས་ནས་དེ་དག་སོ་སོ་རང་ཉིད་འདྲ་བ་དེ་དག་ཐམས་ཅད་དང་སོ་སོ་རྩ་བའི་གི་ལུས་པོ་དེ་གི་ཕྱག་ན་ལག་པ་ལ་ནི་མཆོད་རྫས་རྣམ་པ་སྣ་ཚོགས་པ་མེ་ཏོག་དམ་པ་ཕྲེང་བ་དམ་པ་དང་མར་མེ་ལ་སོགས་པ་རྣམ་པ་སྣ་ཚོགས་པ་ཐོགས་ནས་ཕྱོགས་བཅུའི་སངས་རྒྱས་ལ་མཆོད་པ་ཕུལ་གྱི་ཡོད་བསམ། མདུན་གྱི་ནམ་མཁར་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་གྱི་ཡོད་བསམ་ནས་དེ་འདྲའི་མོས་པ་བྱེད་དགོས་རེད་གསུངས་ནས། ད་དེ་ང་རང་ཚོ་མོས་པ་བྱེད་ཡ་རེད་མ་གཏོགས་དངོས་སུ་དེ་འདྲའི་སྤྲོ་ཐུབ་ཀྱི་མ་རེད་བ། དངོས་སུ་དེ་འདྲའི་ཕུལ་ཐུབ་ཀྱི་ཡོད་མ་རེད་བ། བྱང་ཆུབ་སེམས་དཔའ་ཆགས་ཡོད། ང་ཚོ་ལ་ཏིང་ངེ་འཛིན་གྱི་མཐུ་ཐོབ་མེད་པ་སོང་ཙང་ང་ཚོས་དེ་འདྲའི་ཕུལ་གྱི་ཡོད་བསམ་དེ་འདྲའི་མོས་དགོས་རེད། མོས་པ་བྱེད་དགོས་རེད་གསུངས། བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་སློབ་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་བྱེད་ཀྱི་འདུག་ན་དེ་ནང་བཞིན་སོ་སོ་གིས་བྱེད་ཀྱི་ཡོད་བསམ་དམིགས་པ་གོམས་ནས་མོས་པ་བྱེད་དགོས་རེད་གསུངས་རེད། ད་ང་ཚོ་མོས་པ་བྱེད་ཆེད་དུ་དངོས་སུ་མཐོང་ཡ་ཡོད་མ་རེད་བ། འོ་དེ་ཡིན་དུས་ཙང་ནི་ད་ད་ལྟ་འདི་ལ་བླ་ན་མེད་པའི་མཆོད་པ་ཟེར་ཡ་འདི་དང་ཡང་ང་རང་ཚོ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་ཡ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད། འདི་གཉིས་ནོར་ཡ་ཡོད་མ་རེད། ད་ཡིད་ཀྱིས་སྤྲུལ་པའི་མཆོད་པ་ད་ད་ལྟ་ང་རང་ཚོ་གི་དེ་དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར་ཏེ་ང་ཚོ་གི་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཕུལ་ཡ་དེ་ཀུན་བཟང་མཆོད་སྤྲིན་ཕུལ་ཡ་དེ་ཀུན་ཏུ་བཟང་པོའི་མཆོད་པ་ཕུལ་ཡ་དེ་ག་རེ་ཟེར་ན་མོས་པ་རེད། ཡིད་ཀྱིས་སྤྲུལ་པ་རེད། ཡིད་ཀྱིས་སྤྲུལ་པ་ཟེར་དུས་སོ་སོ་སེམས་ཀྱི་ཐོག་ནས་སྤྲུལ་ནས་དེ་འདྲ་དེ་འདྲ་ཅིག་ཡོད་བསམ་ནས་དཔེར་ན་བཀྲ་ཤིས་རྟགས་བརྒྱད་འདྲ་བོ་ཕུལ་ཡ་དང་རྒྱལ་སྲིད་སྣ་བདུན་ཕུལ་ཡ་དང་བཀྲ་ཤིས་རྫས་བརྒྱད་ཕུལ་ཡ་ལ་སོགས་པ་འོ་དེ་འདྲ་ཅིག་གླིང་བཞི་གླིང་ཕྲན་བརྒྱད་ལ་སོགས་པ་དེ་འདྲ་ཕུལ་ཡ་ཡིན་ན་ད་དེ་འདྲ་ཕུལ་གྱི་ཡོད་བསམ་ནས་ཡིད་ཀྱིས་སྤྲུལ་ནས་སེམས་ཀྱི་ནང་ནས་སྤྲུལ་ནས་མཆོད་པ་དེ་ཚོ་མེ་ཏོག་དམ་པ་ཕྲེང་བ་དམ་པ་དང་མར་མེ་དང་ཡོན་ཆབ་ལ་སོགས་པ་དེ་ཚོ་སྤྲུལ་ནས་ཞལ་ཟས་ལ་སོགས་པ་དེ་ཚོ་སྤྲུལ་ནས་ཁང་པ་བཟང་པོ་ལ་སོགས་པ་དེ་ཚོ་སྤྲུལ་ནས་ཡིད་ཀྱིས་སྤྲུལ་ནས་ཕུལ་དགོས་རེད་བ། ཡིད་ཀྱིས་སྤྲུལ་ནས་ཡིད་ཀྱིས་སྤྲུལ་ནས་ཕུལ་འདི་ལ་ག་ལབ་རེད། ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་བ་རེད། འདི་ལ་བླ་ན་མེད་པའི་མཆོད་པ་ཟེར་གྱི་མ་རེད། དེ་གང་ཟེར་ན་དེ་ཡིད་ཀྱིས་སྤྲུལ་བཞག་རུང་དངོས་སུ་མཐོང་ཡ་མི་འདུག་བ། བླ་ན་མེད་པའི་མཆོད་པ་ཟེར་དེ་དངོས་སུ་ཁོ་རང་མཐོང་ཡ་ཡོད་པ། ལག་པས་རེག་ཡ་ཡོད་པ། ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྲུལ་བཞག་རྒྱུ་དེ་འདྲ་ཅིག་ལ་གོ་དགོས་རེད་བ། དེ་ཡིན་པ་སོང་ཙང་ཡང་ང་རང་ཚོ་ད་ལྟ་བླ་ན་མེད་པའི་མཆོད་པ་ཟེར་ཡ་དེ་ད་གིན་གོང་དུ་ཀུན་བཟང་མཆོད་སྤྲིན་མཚན་ཉིད་པ་ཅིག་འདུག་བ། ཀུན་ཏུ་བཟང་པོའི་མཆོད་སྤྲིན་མཚན་ཉིད་པ་དེ་དང་ང་རང་ཚོ་གི་ཡང་ད་ལྟ་ཡིད་ཀྱིས་སྤྲུལ་ནས་ཕུལ་ཡ་གི་མཆོད་པ་ཅིག་ཡོད་ར། དེ་གཉིས་ནོར་ཡ་ཡོད་མ། ང་ཚོ་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་རེད་བ། འོ་འདུག་བྱས་ནས་ད་དེ་ག་རེ་ཞུ་དགོས་རེད། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་གསུངས། འོ་དེ་དུས་ཙ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་བྱུང་བ། ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་བཞག་པའི་གི་མཆོད་པ་གང་ཡིན་པ། དེ་དག་རྣམས་ཨ་ནི་བླ་ན་མེད་པ་ཆགས་བསྡད་རེད། རྒྱ་ཆེ་བ་ཆགས་བསྡད་རེད། དེ་ཡིན་པ་སོང་ཙང་བླ་ན་མེད་པའི་གི་མཆོད་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱིས་བླ་ན་མེད་པའི་མཆོད་པ་ཕུལ་བ་ནང་བཞིན་བྱས་ནས། ཨ་ནི་དེ་ལྟ་བུའི་དེ་དག་བླ་ན་མེད་པའི་མཆོད་པ་དེ་དག་ཨ་ནི་ངས་ཀྱང་རྒྱལ་བ་ཐམས་ཅད་ལ་མོས་པའི་ཐོག་ནས། མོས་སྒོམ་གྱི་ཐོག་ནས་དམིགས་པའི་སྒོ་ནས་ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་བླ་ན་མེད་པའི་མཆོད་པ་ཕུལ་གྱི་ཡིན་གསུངས། བླ་ན་མེད་པའི་མཆོད་པ་མཚན་ཉིད་པ་དེ་ངས་ཕུལ་ཐུབ་ཡ་ཡོད་མ་རེད། ཏིང་ངེ་འཛིན་མེད་པ་སོང་ཙང་། འོ་ན་ག་འདྲས་ཕུལ་དགོས་ཟེར་ན། མོས་པའི་ཐོག་ནས་བླ་ན་མེད་པའི་མཆོད་པ་ཕུལ་གྱི་ཡིན། མོས་པའི་གི་ཐོག་ནས་ཀུན་བཟང་མཆོད་སྤྲིན་ཕུལ་གྱི་ཡིན། ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཕུལ་གྱི་ཡིན། ཇི་ལྟར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་ཀྱི་ཨ་ནི་སངས་རྒྱས་རྣམས་ལ་མཆོད་པ་ཕུལ་བ་དེ་ནང་བཞིན་གྱི་ངས་ཡང་མོས་པའི་གི་ཐོག་ནས་ཨ་ནི་ཀུན་ཏུ་བཟང་པོའི་གི་མཆོད་པའི་སྤྲིན་ཕུང་དེ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མཆོད་པ་ཕུལ་གྱི་ཡིན་ཟེར་ནས། འོ་ད་འདི་ཚིག་རྐང་གཉིས་འདི་ག་མཁྱེན་སོང་ཨ། དོན་དག་འདི་འདིར་སླེབས་དགོས་རེད་ད། འདི་ཚིག་རྐང་གཉིས་ཀྱི་དོན་དག་འདི་སླེབས་པ་བྱས། ད་དེའི་ཐོག་ནས་ཚིག་རྐང་གཉིས་པོ་དེ་གི་བླ་ན་མེད་པའི་མཆོད་པ་ཟེར་ཏེ་འགྲེལ་བཤད་ཞུས་གྲུབ་པ་ཡིན། ད་དེའི་རྗེས་སུ་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་གསུངས། ད་འདི་ནི་མར་སྡོམ་བརྒྱབ་ཡོང་གི་རེད། ཁ་སང་གོང་དུ་ཤོ་ལོ་ཀ་ཇི་སྙེད་སུ་དག་ནས་བཟུང་སྟེ་ཤོ་ལོ་ཀ་དང་པོ་གཉིས་པ་གསུམ་པ་བཞི་པ་གིས་རྒྱལ་བ་ཀུན་ལ་ཕྱག་འཚལ་བ་བསྟན་གྱི་ཡོད་རེད། དེའི་རྗེས་སུ་ཤོ་ལོ་ཀ་ལྔ་པ་དྲུག་པ་བདུན་པ་ཟེར་ནས་ཤོ་ལོ་ཀ་གསུམ་གྱིས་ཨ་ནི་མཆོད་པ་ཕུལ་བའི་ཡན་ལག་སྟོན་གྱི་རེད། རྒྱལ་བ་ཀུན་ལ་མཆོད་པ་ཕུལ་བ་སྟོན་གྱི་ཡོད་རེད་བ། རྒྱལ་བ་ཀུན་ལ་ཕྱག་འཚལ་བ་དང་རྒྱལ་བ་ཀུན་ལ་མཆོད་པ་ཕུལ་བ་ཟེར་ནས་རྣམ་པ་གཉིས་བསྟན་བཞག་རེད་བ། དེ་དུས་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་དོན་དག་འདི་རེད་བ། རྒྱལ་བ་ཀུན་ལ་ཕྱག་ཡང་འཚལ་གྱི་ཡིན། རྒྱལ་བ་ཀུན་ལ་མཆོད་པ་ཡང་འབུལ་གྱི་ཡིན་ཟེར་ཡན་ལག་རྣམ་པ་གཉིས་འགྲོ་རེད་བ། ད་འདི་འགྲོ་ཡོང་དུས། དེ་ནི་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས་ཟེར་ད་ག་རེ་ལབ་དགོས་རེད། འོ་ན་ཁྱེད་རང་གིས་རྒྱལ་བ་ཀུན་ལ་ཕྱག་འཚལ་བ་དང་རྒྱལ་བ་ཀུན་ལ་མཆོད་པ་ཕུལ་བ་དེ་ག་རེ་བྱས་ནས་ཕུལ་གྱི་ཡོད། ག་རེ་བྱས་ནས་ཕྱག་འཚལ་གྱི་ཡོད། ག་རེ་བྱས་ནས་མཆོད་པ་ཕུལ་གྱི་ཡོད་ཟེར་ད་དྲི་བ་ཅིག་སླེབས་ཀྱི་རེད་བ། ད་དེ་གི་དྲི་བ་དེ་གི་ལན་འདྲ་བོ་ཅིག་སླེབས་ཀྱི་རེད་ད། རྒྱལ་བ་ཀུན་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་དང་རྒྱལ་བ་ཀུན་ལ་མཆོད་པ་ཕུལ་བའི་གི་རྒྱུ་མཚན། ངས་རྒྱལ་བ་ཀུན་ལ་མཆོད་པ་ག་རེ་བྱས་ནས་འབུལ་གྱི་ཡོད་ཟེར་ན། ངས་རྒྱལ་བ་ཀུན་ལ་ཕྱག་ག་རེ་བྱས་ནས་འཚལ་གྱི་ཡོད་ཟེར་ན་ཟེར་རྒྱུ་མཚན་དེ་སྟོན་གྱི་འདུག་བ། འདི་གི་སྒྲུབ་བྱེད་ཟེར་ན་ཡང་འདྲ། འདི་གི་ཕྱག་འཚལ་བྱེད། འདི་གི་ཕྱག་མཆོད་པ་འབུལ་བྱེད་ཀྱི་ཀུན་སློང་འདི་སྟོན་གྱི་ཡོད་རེད། ཀུན་སློང་འདི་མཁྱེན་སོང་། ད་འདི་ཀུན་སློང་འདི་ག་རེ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། ད་བཟང་པོ་སྤྱོད་ཟེར་དུས་ད་ཁ་སང་གོང་དུ་ཡང་ཡང་ཞུས་ཚར། བཟང་པོ་སྤྱོད་པ་འདི་ལ་གོ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་འདི་ལ་གོ་རེད། ལུས་ངག་ཡིད་གསུམ་སྐུ་གསུང་ཐུགས་ཀྱི་བཟང་པོ་སྤྱོད་པ་འདི་ལ་གོ་རེད། སྐུ་ཡི་བཟང་པོ་སྤྱོད་པ། གསུང་གི་བཟང་པོ་སྤྱོད་པ། ཐུགས་ཀྱི་བཟང་པོ་སྤྱོད་པ། འོ་འདི་ལ་གོ་རེད། མདོར་ན། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་འདི་ལ་ག་རེ་ལབ་དགོས་རེད། བཟང་པོ་སྤྱོད་པ་ཟེར་དགོས་རེད། དེ་བཟང་པོ་སྤྱོད་པ་དེ་ལ་དད་པའི་སྟོབས། ད་དད་པ་ཟེར་དུས་ད་ཁ་སང་གོང་དུ་ཡང་རྒྱས་ཤིང་རྒྱས་པ་ཞུས་ཚར་བ། ཡང་བསྐྱར་ཞུ་མི་དགོས་ཤིང་། དད་པ་ཟེར་དུས་དགའ་བའི་དོན་དག་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་དེ་ལ་དགའ་བ་ཅིག་ལ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ལ་དད་པ་ཟེར་བ་རེད། དཔེར་ན་མི་དེ་དམར་དད་ཆེན་པོ་ཞུ་འདུག་ཟེར་གྱི་འདུག་བ། མི་དེ་དམར་དད་ཆེན་པོ་ཞུ་འདུག་ཟེར་དུས་ག་རེ་ལབ་དགོས་རེད། ང་ཚོ་ཕལ་སྐད་ཐོག་ནས་ཞུ་དུས་ཡིན་ན་ཡང་། དཀར་ཟས་དང་དམར་ཟས་གཉིས་ཀྱི་ནང་ནས་ཤ་ཟ་བ་དང་ཁྲག་འཐུང་བ་དང་རུས་པ་མོ་བ་རྐང་འཇིབ་པ་ལ་སོགས་པ་དམར་པོ་གི་ཟས་དེ་ཚོ་ལ་དཔེ་ཁོ་དགའ་བོ་འདུག་ཟེར་བའི་དོན་དག་ལ་དམར་དད་ཆེན་པོ་འདུག་ཟེར་གྱི་འདུག་ཤ་དད་ཆེན་པོ་འདུག་ཟེར་དུས་ཤ་ལ་དཔེ་དགའ་བོ་ཡོད་པ་ལ་ཤ་དད་ཟེར་གྱི་རེད་བ། ཤ་དད། དམར་པོ་གི་རིགས་ལ་དགའ་བོ་ཡོད་པ་ལ། དམར་ཟས་ཀྱི་རིགས་ལ་དགའ་བོ་ཡོད་པ་དམར་དད་ཟེར་གྱི་འདུག་དམར་དད་ཆེན་པོ། ད་ཁོ་དམར་དད་ལངས་འདུག་ཟེར་གྱི་འདུག་བ། དམར་དད་ལངས་འདུག་ཟེར་དུས་ག་རེ་ལབ་དགོས་རེད། ཤ་ཟ་ཡ་གི་ཨ་ནི་དགའ་སྣང་འདི་ཡར་ལངས་འདུག་ཟེར་བའི་དོན་དག་རེད་བ། འདི་དུས་ཙ་ནི་དད་པ་ཟེར་དུས་དགའ་བའི་དོན་དག་རེད། བཟང་པོ་སྤྱོད་པ་ལ་དགའ་བ་ལ་བཟང་པོ་སྤྱོད་པ་ལ་དད་པ་ཟེར། ཨ་ནི་དད་པའི་གི་སྟོབས་ཟེར་དུས་དེའི་གི་སྟོབས། ད་ནུས་པ་དང་དེའི་སྟོབས་དང་དེའི་མཐུ་ཟེར་དོན་དག་གཅིག་པ་རེད་བ། སྟོབས་དག་གིས་ཟེར། ད་དོན་དག་ག་རེ་ལབ་སོང་། དེ་འདི་བཟང་པོ་སྤྱོད་པ་ལ་དགའ་བའི་གི་སྟོབས་དེས་ཨ་ནི་ངས་སངས་རྒྱས་རྒྱལ་བ་ཀུན་ལ་ཕྱག་འཚལ་གྱི་ཡོད། རྒྱལ་བ་ཀུན་ལ་མཆོད་པ་ཕུལ་གྱི་ཡོད་ཟེར། ད་དོན་དག་དེ་ལས་སླ་པོ་ཐོག་ནས་ཞུས་པ་ཡིན་ན། ངས་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བའི་རྒྱུ་མཚན་ག་རེ་ཡིན་ཟེར་ན། ང་བཟང་པོ་སྤྱོད་པ་ལ་དགའ་པོ་ཡོད་པའི་རྒྱུ་མཚན་གྱིས་ཡིན་ཟེར། ད་དེ་འདྲའི་ལས་སླ་པོ་ལབ་ན་དེ་ནི་སྟབས་བདེ་བོ་ཡག་པོ་འདུག་བ། ཚང་མ་གོ་བ་ཕོག་ཐུབ་ཀྱི་འདུག་གཙོ་བོ་ང་ཚོ་དོན་དག་དེ་རྟོགས་དགོས་རེད། གོ་བ་ཕོག་དགོས་རེད། ང་བཟང་པོ་སྤྱོད་པ་ལ་དད་པ་ཡོད་པ་དང་ང་བཟང་པོ་སྤྱོད་པ་ལ་དགའ་བོ་ཡོད་པ་སོང་ཙང་ངས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཕྱག་འཚལ་གྱི་ཡོད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མཆོད་པ་ཕུལ་གྱི་ཡོད་ཟེར། རྒྱུ་མཚན་དེ་སྟོན་རོགས་དེ། སྟོབས་དག་གིས། ངས་བཟང་པོ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་འདི་ལ་དགའ་པོ་ཡོད་པ་འདི་ཨ་ནི་ཤུགས་ཆེ་རུ་འགྲོ་ནས་ཤུགས་ཆེ་རུ་ཕྱིན་སྟོབས་ཆེན་པོ་ཆགས་ཡོང་དུས་ཁོ་རང་དབང་མེད་པ་བྱས་ནས་ངམ་ངམ་ཤུགས་ཤུགས་ཀྱིས་ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཕྱག་འཚལ་གྱི་ཡོད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མཆོད་པ་ཕུལ་གྱི་ཡོད་ཟེར། དོན་དག་འདི་འདི་སླེབས་ཀྱི་ཡོད་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མཆོད་པ་ཕུལ་དགོས་རྒྱུ་མཚན་ག་རེ་བྱས་ནས་མཆོད་པ་ཕུལ་གྱི་ཡོད། ག་རེ་བྱས་ནས་ཕྱག་འཚལ་གྱི་ཡོད་ཟེར་དུས་ང་བཟང་པོ་སྤྱོད་པ་ལ་དགའ་པོ་ཡོད། དེའི་རྒྱུ་མཚན་གྱིས་ཕྱག་འཚལ་གྱི་ཡོད་ཟེར། ད་དེ་དཔེ་མ་སྲིད་པའི་རྒྱུ་མཚན་ཡང་དག་རེད་འདུག་བ། ད་ངས་ད་ལྟ་བཤད་སྟངས་ཀྱི་གོ་བ་བརྒྱབ་ནས་ཞུ་གི་ཡོད་རེད། ད་དེ་ འདི་གཉིས་པོ་དེ་གི་འབྲེལ་ཆགས་པོ་བྱས་ནས། ང་རང་ཚོ་གི་སློབ་དཔོན་རྣམ་པ་དང་དམ་པ་གོང་མ་རྣམས་ཀྱིས་དེ་ཅིག་དཀའ་ལས་འདུག་བ། ཁོང་ག་ཚོད་བསམ་བློ་བཏང་ན་ཡང་ཏིས་ཅིག་གོ་བ་འདྲ་བོ་ཡག་པོ་ཕོག་ཐུབ་ཀྱི་མི་འདུག་བ། འདི་འདུག་ད་དེ་གོ་བ་ཅིག་ལེན་ནས་ཞུས་པའི་དོན་དག་རེད། ད་ཁོང་རྣམ་པ་གིས་དེ་གོང་འོག་བསྒྲིགས་ནས། ཁོང་རྣམ་པ་གིས་འགྲེལ་པ་ཚང་མ་གོང་འོག་བསྒྲིགས་ནས་སྙིང་པོ་གི་བཅུད་འདྲ་བོ་བསྒྲིགས་ནས་ཞུས་པའི་དོན་དག་དེ་ཏག་ཏག་བབས་ཀྱི་འདུག་བ། བཟང་པོ་སྤྱོད་པ་ལ་དགའ་པོ་ཡོད་ན་ཨ་ནི་སངས་རྒྱས་ལ་ཕྱག་འཚལ་བ་དང་སངས་རྒྱས་ལ་མཆོད་པ་ཕུལ་བ་དེ་ག་འདྲ་ཅིག་སླེབས་ཀྱི་རེད་ཟེར་གྱི་རེད་བ། ད་དེ་རྒྱུ་མཚན་ཡོད་རེད། ཁོ་བཟང་པོ་སྤྱོད་པ་འདི་ལ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་འདི་ལ་དགའ་པོ་ཡོད་པ་ཡིན་ན་སངས་རྒྱས་ལ་ཡང་རང་བཞིན་གྱིས་དགའ་པོ་ཆགས་འགྲོ། རང་བཞིན་གྱིས་དད་པ་སླེབས་འགྲོ་གི་རེད། སངས་རྒྱས་ལ་རང་བཞིན་གྱིས་ཕྱག་འཚལ་འགྲོ། རང་བཞིན་གྱིས་མཆོད་པ། གང་ཡིན་ཟེར་ན་བཟང་པོ་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་འདི། བཟང་པོ་སྤྱོད་པ་འདི་མཐར་ཕྱིན་པ་འདི་སུ་རེད་ཟེར་ན་སངས་རྒྱས་ཆགས་བསྡད་རེད་ད། རྒྱལ་བ་ཆགས་བསྡད་རེད། བཟང་པོ་སྤྱོད་པ་མཐར་ཕྱིན་པ་སུ་ཡིན་ཟེར་ན་རྒྱལ་བ་ཆགས་བསྡད་རེད། ད་རྒྱལ་བ་ཀུན་རེད། རྒྱལ་བ་ཚང་མ་རེད་བ། རྒྱལ་བ་གཅིག་གཉིས་ཟེར་དོན་དག་མ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་ཡང་བཟང་པོ་སྤྱོད་པ་མཐར་ཕྱིན་པ་རེད་བ། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པའི་ཕར་ཕྱིན་དང་ནས་བཟུང་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བར་དུ་ཕ་རོལ་ཏུ་ཕྱིན་པ་དྲུག་མཐར་ཕྱིན་པ་དེ་ཡོངས་སུ་རྫོགས་པ་དེ། ཕ་རོལ་ཏུ་ཕྱིན་པ་ལ་བྱང་ཆུབ་པ་དེ་ད་སུ་ཆགས་བསྡད་ཡོད་ཟེར་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་ར། ཁོང་འདྲ་བོ་ད་སུ་གཅིག་ཡོད་མ་རེད་བ། དེ་ཡིན་པ་སོང་ཙང་བཟང་པོ་སྤྱོད་པ་མཐར་ཕྱིན་པ་དེ་སུ་རེད་འདུག་ཟེར་ན། བཟང་པོ་སྤྱོད་པ་མཐར་ཕྱིན་པ་དེ་སུ་རེད་འདུག་ཟེར་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རེད་ཤག་དེ་ཡིན་པ་སོང་ཙང་རྒྱལ་བ་བཟང་པོ་སྤྱོད་པ་ལ་དགའ་པོ་ཡོད་པ་སོང་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་བཟང་པོ་སྤྱོད་པ་མཐར་ཕྱིན་པ་དེ་ཡིན་དུས་བཟང་པོ་སྤྱོད་པ་མཐར་ཕྱིན་པའི་གང་ཟག་དེ་ལ་ངས་ཕྱག་འཚལ་གྱི་ཡིན། མཆོད་པ་ཕུལ་གྱི་ཡིན་ཟེར་དེ་སླེབས་ཀྱི་འདུག་བ། འདུག་བྱས་ནས། དེ་ག་ནང་བཞིན་ད་གཉིས་པ་དེ་ག་རེ། ང་བཟང་པོ་སྤྱོད་པ་ལ་དགའ་པོ་ཡོད། དད་པ་ཡོད། དེ་ཡིན་དུས་ཙང་ངས་དད་པ་བྱེད་ས་དང་དགའ་པོ་བྱེད་ས་གི་བཟང་པོ་སྤྱོད་པ་དེ་ཨ་ནི་ཚང་ལ་མ་ནོར་བ་བྱས་ནས། སྟོན་པ་པོ་དེ་སུ་རེད་འདུག་མར་བསྟན་མཁན་དེ་སུ་རེད་ཟེར་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཤག་དེ་ཡིན་པ་སོང་ཙང་ངས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་གྱི་ཡོད། ངས་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་གྱི་ཡོད་ཟེར་ནས། འོ་འདུག་བྱས་ནས་ད་དེ་འདྲ་ཅིག་སླེབས་ཡོང་དུས་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི། ཏག་ཏག་ཅིག་སླེབས་ཀྱི་འདུག་ད་དེ་དངོས་གནས་སླེབས་ཀྱི་ཡོད་རེད། ད་སོ་སོ་གི་རྒྱུད་ལ་བཟང་པོ་སྤྱོད་པ་ལ་དད་པ་ངོ་མ་ཅིག་ཡོད་ན། བཟང་པོ་སྤྱོད་པ་ལ་དགའ་སྣང་ངོ་མ་ཅིག་ཡོད་ན་ད་སངས་རྒྱས་ལ་ཕྱག་རང་བཞིན་གྱིས་འཚལ་འགྲོ། སངས་རྒྱས་ལ་མཆོད་པ་རང་བཞིན་གྱིས་ཕུལ་འགྲོ། ད་ཕུལ་ལབ་དགོས་མ་རེད། ཕྱག་འཚལ་ལབ་དགོས་མ་རེད། མཆོད་པ་ཕུལ་ཟེར་དགོས་མ་རེད། ཁོ་རང་བཞིན་གྱིས་ཕྱག་འཚལ་དང་རང་བཞིན་གྱིས་མཆོད་པ་ཕུལ་བ་ཆགས་འགྲོ། ད་འདི་རང་བཞིན་གྱིས་ཁོ་རང་འདི་སླེབས་མེད་ན་དེ་སོ་སོ་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་འདི་ལ་དད་པ་འདི་སྟོབས་ཆེན་པོ་མེད་པའི་རྟགས་བསྟན་དགོས་རེད། དད་པ་འདི་ཡོད་ལ་མེད་ལ་འདྲ་བོ་ཅིག་དད་པ་འདི་ཞེ་དྲག་ཅིག་རྣམ་པར་དག་ལ་མ་དག་ལ་ཆགས་བསྡད་དགོས་རེད་བ། འོ་འདུག་བྱས་ནས་རྒྱུ་མཚན་དེ་འདྲ་འདུག་བ། འོ་འདུག་བྱས་ནས་འདི་ངེས་པར་དུ་དེ་འདྲ་ཅིག་མཁྱེན་དགོས་རེད་ད། ད་དེ་ཡང་ང་རང་ཚོ་གི་དཔེ་ཡི་སྒོ་ནས་ཞུས་པ་ཡིན་ན་འདི་དོན་དག་འདི་གསལ་པོ་ཆགས་འགྲོ་གི་རེད་བ། དེ་ཡང་གསལ་པོ་མ་ཆགས་ན་འགྲིག་གི་མི་འདུག་དཔེར་ན་ང་རང་ཚོ་དཔེར་ན་རྒྱ་གར་གྱི་མི་གི་དབང་དུ་བཏང་ན་རྒྱ་གར་གྱི་མི་གི་དེང་སང་རྒྱ་གར་གྱི་ཀིར་ཀེཊ་དེང་སང་མ་རེད། སྤྱི་བཏང་ནས་རྒྱ་གར་གྱི་ཀིར་ཀེཊ་རྩེད་མཁན་གྱི་ས་ཅིན་ཏེན་དུལ་ཀར་ཟེར་ཡོད་རེད། རྒྱ་གར་མི་དེ་ཚོ་ས་ཅིན་ཏེན་དུལ་ཀར་ཟེར་དུས་དཔེ་མ་སྲིད་པའི་དགའ་སྣང་བྱེད་རེད། ཁོ་ལ་དཔེ་མ་སྲིད་དད་པ་བྱེད་ཀྱི་ཡོད་རེད། ཁོ་དཔེ་མ་སྲིད་པའི་གི་ལྷ་ནང་བཞིན་བརྩིས་ནས་ཡར་གོང་དུ་བཀུར་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་བསྟོད་པ་བརྒྱབ་པ་ལ་སོགས་པ། ད་ཁོ་ཐུག་སོང་ཡིན་ན་པར་བརྒྱབ་པ་ལ་སོགས་པ་ས་ཡིག་ལེན་པ་ལ་སོགས་པ་ད་ཞེ་པོ་བྱེད་ཡོང་འདུག་བ། འོ་དེ་ད་དེ་ལྟ་བུའི་གི་ས་ཅིན་ཏེན་དུལ་ཀར་འདི་ལ། རྒྱ་གར་གྱི་མི་དེ་ཚོ་ཆ་ཚང་གིས་དེ་འདྲས་ཀྱི་ཕྱག་འཚལ་མཆོད་པ་ཕུལ་ཡར་གོང་དུ་བཀུར་ནས་ལྷ་ནང་བཞིན་བརྩིས་བཞག་ཡ་དེ་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་ནས། དེ་རྒྱུ་མཚན་ག་རེ་རེད་ཟེར་དུས། རྒྱ་གར་གྱི་མི་དེ་ཚོ་ཆ་ཚང་ཡང་ཁོ་ཀིར་ཀེཊ་ལ་དགའ་པོ་ཡོད་པའི་རྒྱུ་མཚན་གྱིས་རེད་ཟེར། ད་དོན་དག་འདི་ཐུག་གི་ར། དཔེར་ན་བཟང་པོ་སྤྱོད་པ་ལ་དགའ་པོ་ཡོད་པའི་རྒྱུ་མཚན་གྱིས་སངས་རྒྱས་ལ་ཕྱག་འཚལ་ཡོང་འདུག་བ། དེ་ནང་བཞིན་རྒྱ་གར་གྱི་མི་ཚང་མ་ཡང་ཀིར་ཀེཊ་ལ་དགའ་པོ་ཡོད་པ་སོང་ཙང་ཨ་ནི་ས་ཅིན་ལ་དཔེ་དགའ་པོ་བྱས་ནས་ས་ཅིན་ལ་ཕྱག་འཚལ་མཆོད་པ་ཕུལ་བསྟོད་པ་བརྒྱབ་ལྷ་ནང་བཞིན་བརྩི་གི་ཡོད་རེད། དེ་རེད་བ། དེ་རེད་མ་གཏོགས་དེ་ནི་ས་ཅིན་ཏེན་དུལ་ཀར་ཀིར་ཀེཊ་ལ་དགའ་པོ་མེད་པ་དེ་རྒྱལ་ཁབ་གཞན་པ་ཅིག་ནང་ལ་འགྲོ་ན་ས་ཅིན་ལ་དེ་གམ་གྱི་མི་དེ་ཚོ་དགའ་པོ་དང་ཕྱག་འཚལ་བ་མཆོད་པ་ཕུལ་བ་དེ་ཚོ་བྱུང་གི་རེད་པས་ཟེར་ན་བྱུང་གི་མི་འདུག་བ། འོ་དེ་ཡིན་དུས་དེ་ནང་བཞིན་ཁྱེད་ཚོ་དཔེ་དེ་ནང་བཞིན། འོ་དེ་ནང་བཞིན། འོ་དེ་ག་ནང་བཞིན་ད་ང་རང་ཚོ་སྤོ་ལོ་ལ་སོགས་པ་སྦྱར་ན་འགྲིག་གི་ར། སྤོ་ལོ་རྩེད་མཁན་གྱི་མཁས་པ་དཔེར་ན་རོ་ནལ་ཌོ་ལ་སོགས་པ་ལ་དགའ་པོ་བྱེད་བསྡད་མཁན་དེ་ཚོ་ག་རེ་བྱས་ནས་དགའ་པོ་བྱེད་ཀྱི་ཡོད་རེད་ཟེར་ན་ཁོ་སྤོ་ལོ་ལ་དགའ་པོ་ཡོད་པའི་རྒྱུ་མཚན་ར། སྤོ་ལོ་ལ་དགའ་པོ་ཡོད་པ་སོང་ཙང་ཨ་ནི་སྤོ་ལོ་རྩེད་མཁན་གྱི་ནང་ནས་རོ་ནལ་ཌོ་དེ་སྤོ་ལོ་རྩེ་བ་ལ་རྐང་རྩེད་སྤོ་ལོ་རྩེ་བ་ལ་མཐར་ཕྱིན་པ་དང་བྱང་ཆུབ་པ་ད་ཡག་ཤོས་བླ་ན་མེད་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཁོ་རོ་ནལ་ཌོ་ལ་དགའ་པོ་བྱེད། རོ་ནལ་ཌོ་ལ་ཕྱག་འཚལ་མཆོད་པ་ཕུལ་བསྟོད་པ་བརྗོད། རོ་ནལ་ཌོ་གི་པར་དེ་ཚོ་ཡིན་ན་ཡང་སོ་སོ་གི་སྔས་མགོ་འགྲམ་ལ་བཤམས་འདྲ་མི་འདྲ་བྱེད་ཀྱི་འདུག་བ། འོ་དེ་རྒྱུ་མཚན་དེ་འདྲ། འོ་དེ་འདྲ་ཅིག་ནས་དཔེ་ཡོད་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་དེ་ཏག་ཏག་ཁོ་རང་ད་ལྟ་འདི་འདུག་བ། སོ་སོ་རྒྱ་གར་གྱི་མི་དེ་ཚོ་ཀིར་ཀེཊ་ལ་དགའ་པོ་ཡོད་པ་སོང་ཙང་ཨ་ནི་ས་ཅིན་ལ་ཕྱག་འཚལ་མཆོད་པ་ཕུལ་བ་ལ་སོགས་པ་བྱེད་ཀྱི་འདུག་བ། འོ། དེའི་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་སོ་སོ་རང་ཉིད་ཡང་ཨ་ནི་བཟང་པོ་སྤྱོད་པ་ལ་དགའ་པོ་ཡོད་པ་དང་དད་པ་ཡོད་པ་སོང་ཙང་དེའི་སྟོབས་ལ་བརྟེན་ནས་དེའི་སྟོབས་ཀྱིས་ཁྱེད་ཚོ་སྟོབས་དག་གིས་ཨ་ནི་ངས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་ཀུན་ལ་ཨ་ནི་ངས་ཕྱག་འཚལ་གྱི་ཡོད། ངས་མཆོད་པ་ཕུལ་གྱི་ཡོད་ཟེར་ནས། འོ་དུ་རྒྱུ་མཚན་དེ་ཁྱེད་ཚོ་ད་ལྟ་གོང་དུ་ད་ཕྱག་འཚལ་བའི་ཡན་ལག་དང་མཆོད་པ་ཕུལ་བའི་ཡན་ལག་གོང་དུ་ཞུས་གྲུབ་པ་དེ་ག་རེ་བྱས་ནས་ངས་ཕྱག་འཚལ་གྱི་ཡོད། ག་རེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་གྱི་ཡོད་ཟེར་དུས་ང་བཟང་པོ་སྤྱོད་པ་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཡིན་ཟེར། ད་རིམ་པ་དང་པོ་དེ་ཁྱེད་ཚོ་དཔེ་དང་དོན་གྱི་སྒོ་ནས་རིམ་པ་དང་པོ་དེ་དེ་འདྲ་ཅིག་གོ་བ་ལེན་དགོས་རེད། ད་དེ་འདྲ་གོ་བ་ལེན་ན་ཏག་ཏག་ཡོད་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ང་བཟང་པོ་སྤྱོད་པ་ལ་དགའ་པོ་ཡོད་པ་སོང་ཙང་། སངས་རྒྱས་ཀུན་ལ་ཕྱག་འཚལ་གྱི་ཡིན། མཆོད་པ་ཕུལ་གྱི་ཡིན་ཟེར། ད་དེ་ཡིན་དུས། སངས་རྒྱས་ཀུན་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་སོང་བ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོ་གི་རྒྱུད་ལ་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད་གསུངས་རེད། བསོད་ནམས་ཀྱི་ཚོགས་དེ་བསགས་སོང་བ་ཡིན་ན་ཨ་ནི་རང་གི་རྒྱུད་ལ་ཡོད་པའི་གི་བཟང་པོ་སྤྱོད་པ་ལ་དད་པ་དེ། དེ་ནང་བཞིན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་ཨ་ནི་སློབ་ཐུབ་པ་དང་འཇུག་ཐུབ་པ་ལ་སོགས་པ་ཆགས་ཡོང་གི་རེད་གསུངས། ལས་སུ་རུང་བ། སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་ལས་སུ་རུང་བ་ཆགས་ནས་ཨ་ནི་ལུས་ཀྱི་སྒོ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཨ་ནི་སྤྱོད་པ་བཟང་པོ་ལ་འཇུག་པ་དང་། ངག་གི་སྒོ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་། ཡིད་ཀྱི་སྒོ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ལ་འཇུག་ཐུབ་པ་དེ་ཆགས་ཡོང་གི་རེད་གསུངས། འོ་དེ་འཇུག་ཐུབ་པའི་གི་ཆེད་དུ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་ལ་འཇུག་ཐུབ་པའི་གི་ཆེད་དུ་ཨ་ནི་ངས་སངས་རྒྱས་ལ་ཕྱག་འཚལ་གྱི་ཡིན། ངས་སངས་རྒྱས་ལ་མཆོད་པ་ཕུལ་གྱི་ཡིན། སངས་རྒྱས་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་ཡོང་རེད། བསོད་ནམས་ཀྱི་ཚོགས་བསགས་ན་དེ་ནི་དེ་སོ་སོ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཐུབ་པ་དེ་འདྲ་ཆགས་ཡོང་གི་རེད་ཟེར། རྒྱུ་མཚན་གཉིས་པ་དེ། འོ་འདུག་བྱས་ནས་གལ་སོང་། འོ་དེ་འདྲ་བྱས་ནས་ཨ་ནི་འགྲེལ་བཤད་བརྒྱབ་ནས་དེ་འདྲ་བྱས་ནས་འགྲེལ་བཤད་བརྒྱབ་ན་ཡང་འགྲིག་གི་རེད། འོ་དེ་འདུག་ད་ཡང་གསུམ་པ་དེ་ག་རེ་ཟེར་ན། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་དུས། ཨ་ནི་རྒྱལ་བ་ཀུན་ལ་ཕྱག་འཚལ་བ་དེ། རྒྱལ་བ་ཀུན་ལ་ཕྱག་འཚལ་བ་དང་རྒྱལ་བ་ཀུན་ལ་མཆོད་པ་ཕུལ་བ་གཉིས་པོ་དེ། དོན་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཟང་པོ་སྤྱོད་པ་ཆགས་ཡོད་གསུངས། འོ་འདུག་བྱས་ནས། ཁྱེད་ཚོ། ད་བཟང་པོ་སྤྱོད་པ་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་དེ་བཟང་པོ་སྤྱོད་པ་བཟང་པོ་རེད། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་བ་དེ་ཡང་སྤྱོད་པ་བཟང་པོ་རེད། དེ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ཨེ་ཡིན་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ཡང་ཡིན། སངས་རྒྱས་ལ་ཕྱག་འཚལ་བ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་རེད་བ། སངས་རྒྱས་ལ་མཆོད་པ་ཕུལ་བ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་རེད་བ། དེ་དུས་དེ་གཉིས་ཀ་ཡང་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་རེད་ཤག་དེ་སྤྱོད་པ་བཟང་པོ་ཡིན་པ་སོང་ཙང་དེ་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་དེ་ལ་ང་དད་པ་ཡོད། གལ་སོང་། ང་དགའ་པོ་ཡོད། དད་པ་ཡོད། དེ་ཡིན་པ་སོང་ཙང་ང་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་ལ་དད་པ་ཡོད་པ་དང་དགའ་པོ་ཡོད་པ་དེ་དེའི་སྟོབས་ཀྱི་སྒོ་ནས་ཨ་ནི་འདི་གཉིས་པོ་དེ་སངས་རྒྱས་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དེ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ཡིན་པ་སོང་ཙང་དེ་ང་འདི་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་དེ་ལ་འཇུག་འགྲོ་གི་ཡོད། དེའི་ཆེད་དུ་ངས་སངས་རྒྱས་ལ་ཕྱག་འཚལ་གྱི་ཡིན། ཨ་ནི་མཆོད་པ་ཕུལ་གྱི་ཡིན་ཟེར་ནས། འོ་འདུག་བྱས་ནས་ཁྱེད་ཚོ་ད་དེ་འདྲ་བྱས་ནས་ག་འདྲ་བྱས་ནས་འགྲེལ་བཤད་བརྒྱབ་ན་ཡང་ད་མ་འགྲིག་པ་མི་འདུག་བ། འོ་དེ་འདྲ་བྱས་ནས་ཁྱེད་རྣམ་པ་གིས་འགྲེལ་བཤད་བརྒྱབ་ཤེས་པ་བྱས་ནས་འདི་དུས་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་འདི་འདོན་པ་དང་ལམ་སང་ཁོ་རང་གོ་བ་ཅིག་བློ་ངོ་ལ་དོན་སྤྱི་ཅིག་བློ་ངོ་ལ་ཤར་ཡ་ཡོད་པ་བྱས་ནས་འདི་ག་རེ་ཟེར་བ་རེད། འདོན་ཡ་ཡོད་པ་བྱས། ད་དེའི་ཐོག་ནས་བླ་ན་མེད་པའི་གི་མཆོད་པ་ཤོ་ལོ་ཀ་ཚིག་རྐང་དང་པོ་གཉིས་དེ་ཡང་ཞུས། དེའི་རྗེས་སུ་སྡོམ་ཚིག་རྐང་གཉིས་དེ་ཡང་ཞུས། ད་ཡོངས་སུ་རྫོགས་པ་ཞུས་གྲུབ་པ་ཡིན། དེའི་སྒང་ལ་ད་ཡང་ཁ་སང་ལེ་ཚན་ཆོས་ཐུན་སྔ་མ་ནང་ལ་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱི་ཟེར་སྐབས་སུ་ཡང་གཅིག་ཞུ་ཡ་ལྷག་ཚར་འདུག་དེའི་སྐབས་ཀྱི་བཀོད་པ་ཟེར་ཡ་དེ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གསལ་པོ་གསལ་རྐྱང་བྱས་ནས་ཁང་པ་ལ་ངོས་འཛིན་བྱས་རེད། ཁང་བཟང་ལ། དེ་ཚོ་གཙང་མ་གཙང་རྐྱང་བྱས། ད་ཁོང་ཁང་བཟང་ལ་ངོས་འཛིན་བྱས་དེ་དེ་ཡང་གནད་འགག་ཅིག་འདུག་བ། བཀོད་པ་ཟེར་དུས་ནམ་རྒྱུན་ང་ཚོ་ནས་ཁང་པ་དེ་ཚོ་བཀོད་པ་ཟེར་གི་རེད། ཁང་པ་དེ་བཟོ་བཀོད་ཡག་པོ་འདུག་བཀོད་པ་ཡག་པོ་འདུག་ཟེར་གི་ཡོད་རེད། དེ་ཡིན་དུས་ཁོང་གིས་ཁང་བཟང་ཟེར། ཁང་བཟང་དེ་ལ་ཡང་ཁང་བཟང་ཐོག་བརྩེགས་མེད་པ་དང་ཁང་བཟང་ཐོག་བརྩེགས་ཡོད་པ་དང་དེ་འདྲ་བྱས་ནས་ད་ཁང་བཟང་གི་རྒྱུ་དེ་ཡང་སོ་ཕག་ས་ཡི་སོ་ཕག་དང་གསེར་གྱི་སོ་ཕག་ལ་སོགས་པ་དེ་འདྲ་བྱས་ནས་གསུངས་ཡོད་རེད་བ། དེ་ཡིན་པ་སོང་ཙང་ཡང་ང་ཚོ་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱི་ཞེས་པའི་སྐབས་སུ་ཡང་ཁང་བཟང་དེ་འདྲའི་བློ་ལ་དོན་སྤྱི་ཤར་བ་བྱས་ན་ཡང་ཏག་ཏག་དེ་གི་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གཙང་མ་གཙང་རྐྱང་གསུངས་བཞག་རེད། ཁང་བཟང་དེ་ཐོག་བརྩེགས་100་200་ལ་སོགས་པ་ཡོད་པ་དང་། ཁང་བཟང་ད་བཟོ་ལྟ་འདྲ་མི་འདྲ་ཁྱད་པར་དུ་འཕགས་པ་མཆོག་ཏུ་གྱུར་པ། ད་དེང་སང་འདྲ་མི་འདྲ་དེ་འདྲའི་ཁང་པ་ད་རིགས་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲའི་དེ་ཡང་ཁང་པ་གི་རིགས་འདྲ་མི་འདྲ་དེ་འདྲའི་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མཆོད་པ་ཕུལ་གྱི་ཡིན་ཟེར་ནས་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་དེ་འདྲའི་འགྲེལ་བཤད་རྒྱག་ཡོད་རེད། དེ་ཡིན་དུས་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱི་ཟེར་སྐབས་སུ་དེ་འགྲེལ་བཤད་རྒྱག་ཡ་ལྷག་ཚར་འདུག་བ། འོ་ད་དེའི་ཐོག་ནས་དེ་ཡན་ཆད་ཀྱིས་ག་རེ་ཞུས་པ་རེད་ཟེར་ན། ཨ་ནི་སྔོན་འགྲོ་ཡན་ལག་བདུན་ཡོད་པའི་ནང་ནས་ཕྱག་འཚལ་བའི་ཡན་ལག་དང་ཨ་ནི་མཆོད་པ་ཕུལ་བའི་ཡན་ལག་འོ་དེ་རྣམ་པ་གཉིས་དེ་གོང་དུ་ཞུས་གྲུབ་པ་བྱས། དེའི་རྗེས་སུ་ཆོས་ཐུན་ཕྱི་མའི་གི་ནང་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་ནས་དེ་བཤགས་པ་ཕུལ་བའི་ཡན་ལག་དེ་མར་ཞུ་ཡ་ཡིན།